སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཕྱི་ལོ་2025 ཟླ་3པའི་ཚེས་19དེ་རིང་གྲོས་ཚོགས་ཀྱི་ལས་ཉིན་གསུམ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཕེབས་ཏེ། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ། བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཕེབས་ཏེ་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། ད་རྩ་བའི་ཕྱག་སྦྲེལ་ཚོ་གི་ཁ་ཚོན་གོང་དུ་ཞུ་ཟིན་པའི་གནས་སྟངས་འདི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ཕེབས་པའི་སྐབས་ལ་ཡ་རྒྱ་གར་དབུས་གཞུང་རེད། ཀར་ནཱ་ཊ་ཀ་མངའ་སྡེ་རེད། ཨ་ནི་ང་རང་ཚོ་རང་གཞུང་བདེ་སྲུང་དང་ལྷག་པར་དུ་ཡ་གདན་ས་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ་གི་ནི་དངུལ་གྱི་ཐོག་ལ་ཡིན་པ་ནས་ཕ་གི་ཚགས་ཚུད་པོ་གནང་ཡ་དང་ལས་གཞི་དེ་གི་ཐོག་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ཤུགས་ནས་རྒྱབ་གཉེར་གང་ག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་སོང་། ཨ་ནི་དེ་དང་འབྲེལ་ནས་ཡ་མ་འོངས་པ་ལ་ཡིན་པ་ཡིན་ནས་དགུན་དུས་སྐབས་ལ་ཡ་༸གོང་ས་མཆོག་ལྷོ་ཕྱོགས་ལ་མར་ད་ལོ་ནང་བཞིན་གྱི་ཕེབས་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཞུ་གི་ཡོད། གང་ཡིན་ཞེ་ན་༸གོང་ས་མཆོག་མ་གིར་ཕེབས་པའི་བརྒྱུད་རིམ་ནང་ལོགས་ལ་ཡ་བཀྲ་ཤིས་ལྷུན་པོ་ལ་བཞུགས་པའི་སྐབས་ལ་ཡ་སྐུ་པར་དེ་ཚོ་དྲ་ལམ་ཁག་ལ་མཇལ་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་སེམས་དགའ་སྟེ་དགོས་ཡག་གི་ཅིག་རྡ་ས་བསྡད་པའི་གནས་སྟངས་མ་ཡིན་པ་མ་གི་ད་༸གོང་ས་མཆོག་གིས་བཀྲ་ཤིས་ལྷུན་པོ་ནང་ལོགས་ལ་བཀའ་སློབ་གནང་ཡག་རེད། སེ་ར་ལ་བཀའ་སློབ་གནང་ཡག་དང་བཀའ་སློབ་ཀྱི་ངོས་ལ་ཡིན་པ་ཡིན་ན་ཡང་རེད། སྐུ་པར་གྱི་ངོས་ལ་ཡང་མཇལ་བའི་སྐབས་ལ་ཡང་དངོས་གནས་ལྷོ་ཕྱོགས་ཕེབས་པའི་སྐབས་ལ་ཡང་ལུས་སེམས་གཉིས་ཆ་ལ་ཡང་འཕྲོད་བསྟེན་ཡག་པོ་རག་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། དེ་བྱས་དུས་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ལོ་ནང་བཞིན་གྱི་དགའ་ལྡན་ཕོ་བྲང་ངོས་ལ་ཡིན་པ་ཡིན་ན་ཡང་རེད། རང་གཞུང་བདེ་སྲུང་ངོས་ལ་ཡིན་པ་ཡིན་ན་ཡང་དེ་དེ་བཞིན་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། གཉིས་པ་དེ་ལ་ཡང་རྒྱ་གར་གཞུང་གིས་༸གོང་ས་མཆོག་གི་སྐུ་ཡི་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཡ་ཚད་མཐོན་པོ་ཅིག་བཏང་ཡོད་རེད། དེ་ཚོའི་སྐོར་ལ་རྒྱ་གར་གཞུང་མི་ལོ་60འི་རིང་ལ་བཀའ་དྲིན་ཆེན་པོ་རེད་ལ། མ་འོངས་པ་ལ་ཡང་དེ་དེ་བཞིན་གྱི་གནང་རོགས་ཞུ་ཡ་དང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་གཞུང་གི་སྐུ་ཡི་ཉེན་སྲུང་དང་འབྲེལ་བའི་ཐོག་ནས་ཚད་མཐོ་རུ་བཏང་ཡོང་དུས་སྒང་ལ་ང་རང་ཚོ་ཡིན་པ་ཡིན་ན་ཡང་རྗེ་གུང་ཐང་བསྟན་པའི་སྒྲོན་མེ་གིས་གསུངས་པ་ཅིག་ཡོད་རེད། རྩ་བ་སྤངས་ནས་ཡལ་ག་མ་འཚོལ་ཞེས་ཟེར་བ་ནང་བཞིན་ང་རང་ཚོའི་ཆ་ཚང་གིས་ཅིག་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་གངས་སེང་ལྟ་བུ་ཅིག་ལ་མགོ་འཁོར་ནས་བསྡད་བསྡད་པ་ཡིན་ན། དགྲ་བོ་རྒྱ་དམར་གཞུང་གིས་དེ་ལས་ལྡོག་གི་བྱ་སྤྱོད་བརྩམས་བསྡད་ཡོད་རེད་ད། དེ་བྱས་དུས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་གཞུང་གིས་ཚད་མཐོ་རུ་བཏང་ཡག་དེ་ཚོ་ཡང་གངས་སེང་གི་གནད་དོན་ཡིན་པས་ཟེར་འདྲ་བོ་ཅིག་འགྲེལ་བརྗོད་ཅིག་མཐོང་འདུག་གི་འདུག་དེ་ཚོ་ང་འདྲ་བོ་ཅིག་གི་བསམ་བློ་ལ་ཡ་རྩ་བ་སྤངས་ནས་ཡལ་ག་འཚོལ་བ་རེད་མ་གཏོགས་དོན་དམ་པ་གོང་ས་མཆོག་གི་ཅིག་སྐོར་ལ་ཡ། མ་རུངས་ཁོ་ཆུང་བཅས་ཀྱི་གསང་ངན་ཞོ་ངན་སྦྱོར་གསུམ་གཙང་ངན་དེ་དགྲ་བོ་རྒྱ་དམར་གཞུང་ཆགས་བསྡད་ཡོད་རེད། དེ་བྱས་དུས་དེ་ལ་ཡང་ང་ཚོས་དགྲ་དང་དགྲ་ཡི་འདུ་ཤེས་འཛིན་པའི་ཐོག་ནས་གང་ག་གིས་དེ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་ནས་ང་རང་གི་རེ་སྐུལ་ཅིག་དེ་ཞུ་ཡ་དེ་ཡིན། དེ་དང་འབྲེལ་བའི་ཐོག་ལ་ཡ་གོང་ས་མཆོག་ལྷོ་ཕྱོགས་ཕེབས་པའི་སྐབས་ལ་ཡ། མ་གི་དགོན་སྡེ་ཁག་ཡིན་པ་ཡིན་ནའི་རེད། ལས་ཀྱི་སྣེ་མོ་བ་ནང་ལོགས་ལ་ཡ་སོ་སོའི་སྒེར་ལ་ཡ། ཅིག་དཀྲུག་སྟངས་མ་ཡིན་པ་ཡི་གེ་བཏང་མཁན་མང་པོ་བྱུང་སོང་། དེ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཁ་སང་ཕྱག་སྦྲེལ་གཅིག་གིས་སྐུ་སྒེར་དྲུང་ཆེ་ཚེ་བརྟན་བསམ་གྲུབ་དང་འབྲེལ་བའི་ཐོག་ནས་བཀའ་མོལ་གསུངས་པ་རེད། དེ་གི་ཐོག་ལ་ཕྱག་སྦྲེལ་སྤྱི་འཐུས་མི་མང་གཅིག་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་སྐྱོན་ལ་སྐྱོན་མཐོང་བའི་ཐོག་ནས་གསུངས་སོང་། དེ་བྱས་ཏེ་ངས་ད་རེས་དེ་སྐོར་ལ་ཡ་བརྗོད་པ་ཞུ་གི་མིན། ཁོང་རྣམ་པ་ཚོས་གསུངས་པ་དེ་ལ་ཡ་དེ་དེ་བཞིན་ནང་འཇོག་རྒྱུ་ཡོད་ཟེར་ནས་ཞུ་ཡ་ཡིན། དེ་དང་འབྲེལ་ནས་ཡ་ངས་མཐའ་མ་དེ་གཅིག་བྱས་ན་འབོད་སྐུལ་ཡིན། བདེ་སྲུང་ལ་ཡ། བདེ་སྲུང་གཙོས་པའི་བཀའ་ཤག་ཡོངས་སུ་རྫོགས་པ་ལ་ཡ། ད་ལྟ་འགན་འཁུར་མཁན་ཆགས་བསྡད་ཡོད་དུས་འབོད་སྐུལ་ཡིན་ལ། གཅིག་བྱས་ན་ང་རང་གི་ས་གནས་དེ་སེམས་ཆུང་གི་ས་གནས་ཅིག་ཡིན་སྲིད་ཀྱི་རེད། ངའི་བསམ་པ་ལ་བོད་གཞུང་བདེ་སྲུང་ལས་ཁང་ཟེར་ཡ་དེ་འདི་ཆ་ཚང་སྲུང་དགོས་ཀྱི་ཡོད་རེད། འདི་ཆ་ཚང་ལ་ལྟ་དགོས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་བྱ་དེ་ཨ་ཅང་ཅང་ཡིན་ད་ཡིན་རྩོད་མེད་གོང་འཕེལ་གཏང་དགོས་ཀྱི་ཡོད་རེད། དེ་གི་རྗེས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཆ་ཚང་གི་ལ་ཡ་དམའ་འབེབས་ཟོལ་ཟ་བྱེད་མཁན་ཡོང་བའི་སྐབས་ལ་ཡ་ལྟ་དགོས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ངས་དེ་བཤད་པའི་སྐབས་ལ་ཡ་ང་ལ་ཚོར་བ་དེ་འདི་རེད། ན་ནིང་ཕྱི་ཟླ་9པ་ལ་ཡ། འདི་པ་ལ་ཡ་དམངས་གཙོ་གི་ཡིན་ཟེར་ནས་གནས་སྟངས་བྱུང་ཡོང་གོ། དེ་འགྲིག་གི་ཡོད་རེད། དམངས་གཙོ་གི་རེད། ཡིན་པས་ནས་སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་ལ་ཡ་དམའ་འབེབས་ཟོལ་ཟ་ཚད་མེད་བྱེད་མཁན། ཏཱ་ཡི་སི་ཏུ་རིན་པོ་ཆེ་ལ་དེ་དེ་བཞིན་བྱེད་མཁན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ར་བ་ནང་ལོགས་སླེབས་ཡོད་རེད། སྐབས་དེ་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ག་རེ་བྱས་ཡོད་རེད། ང་ཚོ་བདེ་སྲུང་གི་ངོས་ནས་ག་རེ་བྱས་ཡོད་རེད། ང་འདྲ་པོ་ཡིན་ན་གང་ཡང་མཐོང་མ་སོང་། གང་ཟག་དེ་རང་དབང་ཡིན་དམངས་གཙོ་ཡིན་ཟེར་ནས་ར་བ་འདི་ཡི་ཉེ་འཁོར་ལ་ཡ་རྒྱུག་སྡོད་ཀྱི་ཡོད་རེད། མཚན་སྨད་ཞུ་ས་དེ་དཔལ་རྒྱལ་བ་ཀརྨ་པ་ལ་ཡ་དམའ་འབེབས་ཟུར་ཟ་བྱས་པ་དེ་ཡོངས་གྲགས་འགྲོ་བསྡད་ཡོད་རེད། སྐབས་དེ་དུས་ངེད་ཀྱི་སེམས་ཀྱི་ཚོར་བ་ནང་ལོགས་ལ་ཡ། ཆ་ཚང་བ་གཅིག་གིས་བོད་མི་སྒྲིག་འཛུགས་དེ་ལ་ཡིད་ཆེས་བློས་གཏད་བྱེད་མ་ཐུབ་ཡ་དེ་གནས་སྟངས་ཞག་ཤས་དེ་ཚོ་ལ་ཡོང་གི་ཡོད་ས་རེད་བ་བསམ་པ་འདྲ་བོ་ཅིག་གང་ཡིན་ཞེ་ན་བོད་གཞུང་བདེ་སྲུང་ཟེར་ཡ་དེ་དེ་ཆ་ཚང་སྲུང་དགོས་ཀྱི་ཡོད་རེད། མ་གཏོགས་སྐུ་སྲུང་རང་བྱས་བསྡད་ན་འགྲིག་གི་ཡོད་མ་རེད། མིང་ཁོ་རང་བདེ་སྲུང་བཏགས་ཡོད་རེད་བ། དེ་བྱེད་དུས་སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་ལ་ཡ་དམའ་འབེབས་ཟུར་ཟ་བྱེད་མཁན་དེ་ཉེ་འཁོར་ལ་སླེབས་དུས། དཔལ་ལྡན་སྲིད་སྐྱོང་ཡིན་པ་ཡིན་ན་ཡང་རེད། བདེ་སྲུང་བཀའ་བློན་ཡིན་པ་ཡིན་ན་ཡང་རེད། བདེ་སྲུང་ལས་བྱེད་ཚོ་ཡིན་པ་ཡིན་ན་ཡང་རེད། མགོ་རུས་ནས་སྣ་ལ་དྲི་མ་མ་ཁ་བསྡད་སོང་བསམ་པའི་ང་ལ་ཚོར་བ་ཤུགས་ཆེན་པོ་ཡོད། མ་འོངས་པ་ལ་ཡ་དེ་ཚོ་གང་ག་ལྟ་དགོས་དགོས་རེད་མ་གཏོགས། དཔེར་ན་དཔལ་རྒྱལ་བ་ཀརྨ་པ་འདྲ་བོ་ཅིག་ཡིན་པ་ན་རྣམ་པ་ཚོ་གང་གས་མཁྱེན་གྱི་རེད་བ། དགྲ་བོ་རྒྱ་དམར་གཞུང་གི་འོག་ལ་ཡ་གདོང་ལེན་བྱས་ནས། རེ་བ་ཅིག་དང་ཡིད་ཆེས་ཅིག་བྱས་ནས་སྒྲིག་འཛུགས་དེ་ལ་བརྟེན་ནས་ཡོང་ཡོད་རེད། ད་སྒྲིག་འཛུགས་དེ་གི་ཞག་ཤས་དེ་དེ་འདྲ་རེད་འདུག་ཨ་བསམ་པ་འདྲ་བོ་ཅིག་འདི་གཞིས་བཞུགས་བོད་མི་ཚོ་གིས་དྲ་ལམ་བརྒྱུད་ལ་མཐོང་གི་ཡོད་རེད་ད། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡ་དཔལ་རྒྱལ་བ་ཀརྨ་པ་གི་གདུལ་བྱ་སློབ་མ་དད་ལྡན་དམིགས་སུ་བཀར་ནས་ཆེད་དུ་བྱས་པའི་གདུལ་བྱ་དེ་ཚོའི་བསམ་ངོ་ལ་ག་རེ་ཡོང་གི་ཡོད་རེད། དེ་ཚོ་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། ཁ་སང་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གཞིས་ཆགས་ཁག་ལ་མར་ཕེབས་ཀྱི་འདུག་ཟེར་དུས་གཞུང་མང་གཉིས་ཆར་འབྲེལ་ལམ་དམ་ཟབ་དགོས་ཀྱི་རེད་ཟེར་དེ་བྱས་ནས་འགྲོ་ཡིན་གསུངས་པ་རེད། ཡིན་སྲིད་རེད། གཞུང་མང་གཉིས་ཆར་འབྲེལ་ལམ་དམ་ཟབ་དགོས་ཀྱི་ཡོད་ན་གནད་དོན་དེ་འདྲ་པོ་ཁ་ཐུག་ལ་ཡ། དུས་དང་མཐུན་པའི་ཐོག་ནས་ལག་བསྟར་བྱེད་ཐུབ་པ་ཡིན་ན་མི་སེམས་འགུག་ཐུབ་ཀྱི་ཡོད་རེད། མང་ཚོགས་ཀྱི་ཡིད་ཆེས་སླེབས་ཀྱི་ཡོད་རེད། དེ་བྱས་ཏེ་མཐའ་དོན་ལ་ཞུས་པ་ཡིན་ན། ན་ནིང་དཔལ་རྒྱལ་བ་ཀརྨ་པ་ལ་དམའ་འབེབས་ཟུར་ཟ་བྱས་ནས་གངས་ཅན་སྐྱིད་གཤོངས་ལ་ཡ་རྒྱུག་པའི་སྐབས་ལ་ཡ། བཀའ་ཤག་ལྷན་རྒྱས་བཀའ་ཤག་ལྷན་རྒྱས་ཟེར་ཡ་ཡོད་མ། འགན་དེ་བདེ་སྲུང་བཀའ་བློན་དང་སྲིད་སྐྱོང་ལ་ཡོད་རེད། མགོ་རུས་ནས་སྣ་ལ་དྲི་མ་མ་ཁ་བསྡད་ཡ་དེ་བློ་ཕམ་ཡོད་ཟེར་ནས་མ་འོངས་པ་ལ་དེ་མ་གནང་རོགས་གནང་ཟེར་ཏེ་ངས་འབོད་སྐུལ་ཟེར་ན་རེད། ཚོར་བ་ཟེར་ན་དེ་ཞུ་ཡ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་འབྲེལ་བ་དང་ཨ་ནི་བསམ་ཚུལ་འདྲ་བོ་ཅིག་ཚིག་གཅིག་གཉིས་ཞུ་ཡ་འདོད་པ་བྱུང་སོང་། ཐོག་མ་དེ་ལ་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། ཉེ་ཆར་ད་ལྟ་མང་པོ་ཅིག་གཅིག་ན་མང་པོ་ཅིག་ད་བདེ་སྲུང་ལས་ཁུངས་ཀྱིས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་མེ་ཊ་ད་ལྟ་ངོ་དེབ་ཡོད་རེད་བ། ཁོ་རང་ཚོས་ཀྱི་ཟླ་བ་གསུམ་གྱི་དཔལ་ལྡན་ཚོགས་གཙོ་མཆོག་threat report ཞུ་གི་འདུག་ཨ་ནི་དྲ་རྒྱ་དང་འབྲེལ་བ་ཡོད་པའི་གི་བདེ་འཇགས་དང་འབྲེལ་བ་ཡོད་པའི་གི་སྙན་ཐོ་ཅིག་བཏོན་ཡོད་རེད་བ། སྙན་ཐོ་འདི་ནང་ག་རེ་ཁ་གསལ་པོ་བཀོད་འདུག་ལབ་ན། ཨ་ནི་ད་ལྟའི་དུས་ལ་རྒྱ་ནག་གཞུང་གིས་ཨ་ནི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཡས་ཆེད་དུ་ང་འདི་ཁོ་རང་ཚོའི་ཁ་བྱང་རྫུན་མ་བཟོ་ཡས་དང་། ཨ་ནི་ཁ་བྱང་རྫུན་མ་བཟོས་པ་མ་ཟད། ཨ་ནི་བཙན་བྱོལ་ནང་ལོགས་ཀྱི་ད་ང་ཚོ་བགྲོ་གླེང་མང་པོ་བྱུང་བ་རེད། མཐུན་མ་མཐུན་གནས་ཚུལ་མང་པོ་བྱུང་བ་རེད། དེ་ཚོ་བེད་སྤྱོད་བཏང་ནས་ཕྱོགས་གཅིག་ནས་དང་པོ་དེ་དཔེ་མཚོན་འདྲ་བོ་བྱས་ན། ཁ་བྱང་རྫུན་མ་གཅིག་གིས་གོང་ས་མཆོག་མཚན་སྨད་ཞུས། ཡང་ཁ་བྱང་རྫུན་མ་གཞན་པ་གཅིག་གིས་ཡང་འདི་འགྲིག་གི་མ་རེད་ལབ་དགག་པ་བརྒྱབ། ཁ་ན་གནས་ཚུལ་འདི་བསླང་ཡས་ཀྱི་འབད་བརྩོན་བྱས། དེ་འདྲས་ཀྱི་གནད་དོན་མང་པོ་ཅིག་འདུག་ལབ་ནས་ཁོ་རང་ཚོ་གི་སྙན་ཐོ་ཅིག་བཏོན་འདུག་ར། འདི་ངེད་ཀྱི་བདེ་སྲུང་བཀའ་བློན་མཆོག་ལ་འདི་མཐོང་ཡོད་ན། འདི་དང་འབྲེལ་བ་ཡོད་པའི་གི་འདི་འདྲས་ཀྱི་ད་ཁ་བྱང་འདི་འདྲ་མང་རུ་འགྲོ་དུས་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་གི་རྙོག་དྲ་འདི་ཆེ་དང་། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཀྱི་ཡོད་དེ་ཁ་གསལ་པོ་ཅིག་སྟོན་གྱི་འདུག་ར། འདི་ལ་ཅིག་ཡང་རབ་དང་རིམ་པས་ཀྱི་ད་དེ་འདྲའི་ལས་གཞི་ཡིན་ནའི་རེད། རྒྱ་གར་གཞུང་ལ་འབྲེལ་བ་བྱེད་འོ་ན་དེ་འདྲའི་གནང་གི་ཡོད་ན་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་ར། ཨ་ནི་འདི་དང་མཉམ་དུ་ད་ཁ་སང་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ལན་དང་འཕྲོས་ནས་ཅིག་བཀའ་མོལ་གསུངས་ས་འདི་ལ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། གང་ཡིན་ཟེར་ན་ཁ་སང་ད་ལྟ་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་དང་འབྲེལ་བ་ཡོད་པའི་གི་སྐད་ཆ་འདི་སྒང་སླེབས་དུས་སྐབས་ཁྲིམས་དང་ཐུག་ཡས་ཀྱི་སྐད་ཆ་བཤད་དུས་སྐབས་ལ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་ཚིག་ག་རེ་བེད་སྤྱོད་བཏང་ཟེར་ན། མ་དགའ་བཞིན་དུ་ལ་ཟེར་བ། འདོད་པ་མེད་བཞིན་དུ་ལ་འདི་སྐབས་ལ་ང་རང་འདྲ་བོ་ཞིག་ན་བློ་ཕམ་བྱུང་སོང་། གང་ཡིན་ཟེར་ན་ཨ་ནི་འདི་སྒྲིག་འཛུགས་ཀྱི་འགན་ཅིག་བསྐུར་ཡོད་ཙང་ང་བྱེད་ཀྱི་ཡོད་ལབ་ནས་སྐད་ཆ་འདི་འདྲ་འདྲ་བོ་བཤད་དུས་སྐབས་ལ་བློ་ཕམ་བྱུང་སོང་། འོན་ཀྱང་ད་རེས་སྡིངས་ཆ་འདི་ཞུས་ནས་ང་འདི་བདེ་སྲུང་བཀའ་བློན་ལ་འདི་བློ་ཕམ་བྱུང་སོང་ལབ་ནས་འདི་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཐུགས་རྗེ་ཆེ། ད་ལྟ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་18་ཡོད། ད་ལྟ་10་ལྷག་བསྡད་ཡོད། དེ་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་དང་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཞུ་ཆོག་པ་བྱེད། ད་ལྟའི་སོ་སོའི་གི་སྤྱི་འཐུས་ཀྱི་ས་བགོས་བལ་ཡུལ་ནས་ཆགས་བསྡད་ཀྱི་ཡོད་དུས་བལ་ཡུལ་དང་འབྲེལ་བའི་ཐོག་ནས་དེ་སྔ་སྤོག་ར་ལ་བཅར་དུས་བསམ་ཚུལ་ད་ག་རང་ཤུགས་ཆེན་པོ་ཞིག་ཕེབས་ཡོང་གི་འདུག་ཀཏ་མན་ཌུ་ས་ཁུལ་བཅར་དུས་ཡིན་ནའི་རེད། ད་ག་རང་བསམ་ཚུལ་ཤུགས་ཆེན་པོ་ཞིག་ཕེབས་ཡོང་གི་འདུག་དེ་ཡང་བདེ་སྲུང་བཀའ་བློན་མདུན་ལ་སྙན་སེང་ཞུ་དགོས་ཡ་ཅིག་ཡིག་ཐོག་ནས་ཕུལ་ཡ་བྱུང་ལ་ངག་ཐོག་ནས་བསྐྱར་དུ་ཞུ་དགོས་ཡ་ཅིག་ལ། ད་ལྟ་སྐབས་སུ་བབས་པའི་བལ་ཡུལ་ནང་ལོགས་བཞུགས་མཁན་བོད་མི་ཚོ་གི་སྐུ་ངལ་ཆེ་ཤོས་དེ་ཡིག་ཆ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། སྤྱི་ཡོངས་བཏང་ཡོང་དུས་འདི་བདེ་སྲུང་ལས་ཁུངས་དང་ཐད་ཀར་ག་ཚོད་འབྲེལ་བ་ཡོད་ན་ཚོད་དཔག་ཐིག་མི་འདུག་སྤྱི་ཡོངས་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་བཀའ་ཤག་ཆ་ཚང་གིས་ཐུགས་འགན་བཞེས་དགོས་པ་ཅིག་ཆགས་འགྲོ་གི་མེད་འགྲོ་བསམ་གྱི་འདུག་བལ་ཡུལ་གནས་སྡོད་ཀྱི་བོད་མི་ཚོ་ང་རང་ཚོ་གི་མི་འབོར་མི་ཉུང་བ་ཙམ་ཡོད་རེད། ཁོ་རང་ཚོ་གི་སྐུ་ངལ་ཆེ་ཤོས་དེ་ཡིག་ཆ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཡོད་དུས། འདི་སེལ་ཐབས་དང་འབྲེལ་བའི་ཐོག་ནས་ད་བཀའ་ཤག་ཕེབས་བྱས་ལོ་4་ཆགས་འགྲོ་གི་ཡོད་རེད། འདིའི་ཐད་ལ་ཕྱག་ལས་ག་ཚོད་ཅིག་གནང་ཐུབ་ཡོད་ན་ཟེར་བྱས་འདི་ཅིག་བཀའ་འདྲི་ཞུ་ཡ་ཅིག་བྱས། གཉིས་པ་དེ་ལ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ང་རང་ཚོའི་གི་ད་ཨོ་སི་ཀྲོ་ལི་ཡ་གཞུང་གིས་ཐུགས་འགན་བཞེས་པའི་ཐོག་ནས་དེ་ནས་ཕར་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ལ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་བྱས་བྱས་ཕེབས་བསྡད་མཁན་དེ་འདྲ་ཡོད་རེད། འདི་ནང་ལོགས་ནས་ད་བལ་ཡུལ་ནས་ཁུངས་བྱས་བྱས་ད་རྒྱ་གར་ལ་གནས་སྡོད་བཞུགས་མཁན་བྱས་ཁོ་རང་ཚོ་ལ་ཡང་ཡིག་ཆའི་གི་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་བདེ་སྲུང་ལྷན་ཁང་ངོས་ནས་དམིགས་བསལ་ཐུགས་འགན་བཞེས་ཀྱི་ཡོད་ན་ཟེར་བྱས་འདི་བཀའ་འདྲི་ཞུ་ཡ་ཡིན། འདི་མཉམ་པོ་ཡང་སྐབས་རེ་ཁོ་རང་ཚོ་དང་ཁོ་རང་ཚོ་ནང་མི་ཆ་ཚང་བྱས་དེ་ནས་ཕར་འགྲོ་དུས་ཡང་གང་ཟག་སོ་སོ་ལ་ཡང་ཡིག་ཆ་ཡོད་པ་ཡིན་ནའི་ནང་མི་ལ་ཡིག་ཆ་མེད་པའི་སྐུ་ངལ་དེ་འདྲ་སྤྲད་མཁན་འདུག་ཡང་དེ་ཚོ་དང་དེ་ཚོའི་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་དམིགས་བསལ་ཐུགས་ཁུར་བཞེས་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཅིག་ཡིན། ཨ་ནི་འདི་མཉམ་པོ་འདི་ཆགས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབས་པའི་ང་ཚོ་རྒྱ་གར་ནང་ལོགས་ལ་ICE་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་གཟིགས་ཕྱོགས་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་ན་ཞུ་ཡ་ཅིག་ད་ལྟ་ང་ཚོ་ཉེ་ཆར་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་ལས་གཞི་དང་འབྲེལ་བའི་ཐོག་ནས་དེ་ནས་ཕར་ཡུ་རོབ་ཀྱི་རྒྱལ་ཁབ་ལ་ཕར་ཕེབས་ཡོད་རེད། ཡུ་རོབ་རྒྱལ་ཁབ་ལ་ང་རང་ཚོ་མཐོང་མཆན་ཞུ་བའི་སྐབས་སུ་ཕར་ནས་ག་རེ་ཞུ་དགོས་རེད། ཨེམ་བྷ་སི་ཁག་ནས་གཞུང་ཚབ་ཁག་ནས་ཡིག་ཆ་ད་ལྟ་ང་རང་ཚོ་རྒྱ་གར་གཞུང་གིས་གནང་གི་མེད་པའི་གི་ཡིག་ཆ་ནོར་རིགས་དེ་འདྲ་འཁྱེར་ཤོག་ཟེར་བྱས་དེ་འདྲའི་དཀའ་ངལ་ང་ཚོ་སྤྱི་འཐུས་རྣམ་པ་ལ་སྤྲད་བཞིན་པ་ཅིག་རེད། ངས་ཞུ་དགོས་པའི་གནད་དོན་ག་རེ་ཞུ་བ་ནི་གལ་ཏེ་སྤྱི་འཐུས་ཚོ་གཞུང་འབྲེལ་གྱི་ཕྱོགས་ཕེབས་ཡུ་རོབ་ཕེབས་དུས་དེ་འདྲའི་གི་ཡིག་ཆ་སྐུ་ངལ་སྤྲད་ཀྱི་ཡོད་ན་མི་མང་ནང་ལོགས་ལ་དེ་བས་ཀྱང་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཐད་ལ་བདེ་སྲུང་ལྷན་ཁང་ཡིན་ནའི་རེད། ད་ཕྱི་འབྲེལ་དང་ཐད་ཀར་འབྲེལ་བ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ང་ཚོ་དོན་གཅོད་དང་དེ་ཚོའི་ཐོག་ལ་དམིགས་བསལ་ཐུགས་འགན་བཞེས་དགོས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ནས་ཉེ་ཆར་མཐོ་སློབ་ནས་ཡིན་བསྡད་མཁན་གཞོན་སྐྱེས་ཁོ་རང་ཚོ་ནང་ལོགས་ནས་ད་ང་ཚོ་ICE་ཤོག་གུ་འཁྱེར་བསྡད་བྱས་ཁོ་རང་ཚོ་ལ་དེ་འདྲའི་དཀའ་ངལ་སྤྲད་ཀྱི་འདུག་ཟེར་ནས་གསུངས་ཡོང་གི་འདུག་འདི་ཡང་གང་ཟག་གཅིག་གཉིས་ལ་དཀའ་ངལ་སྤྲད་ཀྱི་ཡོད་རེད། སྤྱི་ཡོངས་ནས་ཡུ་རོབ་ཀྱི་རྒྱལ་ཁབ་སུ་ཡིན་པ་ནས་ཁོ་རང་ཚོའི་གཞུང་ཚབ་ཀྱི་དགོངས་པ་བཞེས་སྟངས་གཅིག་དང་སྔོན་མའི་ཡིག་ཆ་དེ་ལ་ཁར་བསྡད་པའི་གི་དཀའ་ངལ་ཞིག་སྟོན་གྱི་ཡོད་ཙང་ད་ལྟའི་ཆ་ལ་རྒྱ་གར་གཞུང་གིས་ནོར་རིགས་མཚམས་བཞག་རེད། རི་ཊརན་བི་ཟ་སྤྲད་ཡོང་གི་ཡོད་རེད། དེ་ཡིན་པ་ནས་ད་དུང་ཁོ་རང་ཚོ་དེ་ཁར་བསྡད་ཀྱི་ཡོད་དུས། བདེ་སྲུང་གི་ལས་ཁུངས་ངོས་ནས་དམིགས་བསལ་ཐུགས་འགན་བཞེས་པའི་ཐོག་ནས་ང་རང་ཚོ་ལྡི་ལི་དོན་གཅོད་ངོས་ནས་མཉམ་ལས་གནང་བྱས་གང་ལྟར་དོན་གཅོད་གཞུང་ཚབ་ཡོད་དེ་ངས་ཁོ་རང་ཚོ་ཆ་ཚང་ལ་འབྲེལ་བ་གནང་པའི་ཐོག་ནས་ཡིག་ཆ་ད་ལྟའི་གནས་སྐབས་ལ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་བྱས་ཆ་ཚང་ལ་ཡ་གཅིག་སྙན་སེང་ཅིག་ཞུ་ཐུབ་ན་ཡག་པོ་འདུག་མ་གཏོགས་ཡང་ཧོབ་ཏེ་ཧོབ་ཏེ་མི་མང་ལ་ཡ་དཀའ་ངལ་སྤྲད་ཡོང་དུས་ལྷག་པར་དུ་གཞོན་སྐྱེས་ནང་ལོགས་ནས་སློབ་སྦྱོང་བྱེད་མཁན་ཚོ་ལ་དཀའ་ངལ་སྤྲད་ཡོང་དུས་རྦད་ལོ་གཅིག་ཆ་ཚང་འཕྲོ་བརླག་འགྲོ་ཡས་ཀྱི་དཀའ་ངལ་ཅིག་སྤྲད་ཡོང་གི་འདུག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་བདེ་སྲུང་ལྷན་ཁང་དང་འདི་ནང་བཞིན་ལྡི་ལི་དོན་གཅོད་ངོས་ནས་དམིགས་བསལ་ཐུགས་ཁུར་བཞེས་རོགས་གནང་ཞེས་བྱས་འདི་གཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལྷོ་ཕྱོགས་ད་ལན་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་གནང་བ་འདི་ལ། ཨ་ནི་ངས་བོད་མིའི་སྒྲིག་འཛུགས་ངོས་ནས་སྡིངས་ཆ་འདིའི་ཐོག་ནས་ཁ་སང་ཅིག་ཞུ་དགོས་ཡ་ཅིག་རེད་འདུག་དེ་བྱུང་མི་འདུག་དེ་ཡིན་ཙང་གོ་སྒྲིག་གནང་མཁན་རེད། བཀྲ་ཤིས་ལྷུན་པོ་གཙོས་པའི་གི་ཨ་ནི་ཚང་མ་ལ་མཐུན་འགྱུར་གནང་བ་གྲ་སྒྲིག་གནང་ཕྱོགས་རེད། དེ་ཚོ་ཚང་མ་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ད་ལན་དེ་ནས་དགོངས་འཆར་གནང་མཁན་བཞེངས་ནས་བཀའ་མོལ་གནང་མཁན་ཧ་ལམ་ཚང་མས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ད་ལུས་སེམས་ཡོངས་སུ་རྫོགས་པ་ལ་ཅིག་གཟིགས་པ་ཡིན་ནའི་རེད། ལྷག་པར་དུ་ཨ་ནི་ས་གནས་ལྷོ་ཕྱོགས་འདི་ནང་ལ་ཡིན་པ་ཡིན་ན་ང་ཚོ་བོད་པའི་གི་གཞིས་ཆགས་ཨ་ནི་ཆེ་ཤོས་དེ་ག་དེ་མ་ག་ཡོད་སྟངས་ལ་ཨ་ནི་རྒན་འཁོགས་མང་པོ་ཅིག་སེམས་ནང་ལ་དྲན་པ་ཡིན་ནའི་གི་ཨ་ནི་ཅིག་ཐག་རིང་པོ་ཡོང་ཐུབ་མ་ཐུབ་བྱེད་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་ལ་གི་ཨ་ནི་དངོས་སུ་ད་ལན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཐོབ་པ་གི་སྐལ་བ་བཟང་པོ་ཞེ་པོ་བྱུང་སོང་ཞེས་བྱས་ནས་དེ་འདྲའི་ཞུ་མཁན་འདུག་ལ། ཨ་ནི་དེ་ཚོ་ཐོག་ལ་མུ་མཐུད་ནས་ཨ་ནི་ཅིག་དགུན་ཁ་རིང་ལ་ནི་མར་ཆིབས་བསྒྱུར་གནང་ཐུབ་ན་ཟེར་ནས་བཀའ་གནང་ཡ་དང་། དེ་ནང་བཞིན་གྱི་ཁ་སང་བཀའ་མོལ་མང་པོ་བྱུང་བ་རེད། ཨ་ནི་ཅིག་ཡི་གེ་ནི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་ཡོད་པ་དེ་གས་དེ་ཨ་ནི་གྲོས་ཚོགས་འཛོམས་མ་ཚར་ཐག་ཏུ་ཨ་ནི་ ཅིག་ཡིག་ཐོག་ནས་ཀྱི་ང་ཚོ་ཡ་མཁྱེན་པ་ཅིག་དང་ཨ་ནི་དགོངས་ཚུལ་དེ་འདྲ་བྱུང་ཡོད་པ་བཀའ་བསྡུར་དེ་འདྲ་བྱུང་སོང་ལ་ནི་ང་ཚོ་ངེས་པར་དུ་ཡར་ཕུལ་ཐུབ་པ་ཅིག་དང་ཨ་ནི། ང་ཚོ་ལྷན་འཛོམས་གནང་པའི་སྐབས་ལ་ཡིན་ནའི་དེ་གའི་དེ་ཕ་ཅིག་ང་རང་ཚོ་ཚང་མ་གཅིག་གཅིག་གི་སྐྱོན་སྒྲུང་ཡག་གི་ཆེད་དུ་མ་རེད། ད་ཡག་པོ་ཆགས་དགོས་ཀྱི་ཡོད་རེད། ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་དགོངས་ཚུལ་དེ་འདྲ་ཕེབས་པ་དེ་གའི་དེ་མཁྱེན་པ་བཟོ་ཡ་གཅིག་དང་། འདི་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡ་གཅིག་དེ་ལ་སྤྱི་ཡོངས་ཀྱི་ཐོག་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་བོད་མིའི་སྒྲིག་འཛུགས་ལྷག་པར་དུ་ཨ་ནི་ལས་དོན་དང་འབྲེལ་བའི་གི་འབྲེལ་བ་ཆེ་ཤོས་འདྲ་བོ་ཅིག་བདེ་སྲུང་ལས་ཁུངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཡང་ལས་དོན་ཚགས་ཚུད་དང་འབྲེལ་བ་བཟང་པོ་ཞེ་དྲག་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ཟེར་ནས་ཡང་འདི་བརྒྱུད་ལམ་འདིའི་ཐོག་ནས་ཅིག་ཞུས་ན་བསམ་བསམ་འདྲ་བོ་ཅིག་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡ་གའི་ཐུགས་ཁུར་བཞེས་མཁན་གཙོ་བོ་འདྲ་བོ་ཅིག་སྐུ་ཞབས་བསྟན་འཛིན་སྟག་ལྷ་སྐུ་སྒེར་དྲུང་ཆེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་འབྲེལ་བ་ཡག་པོ་ཞེ་པོ་ཅིག་གི་ཐོག་ནས་ལས་ཀ་བྱེད་ཐུབ་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གི་ལས་དོན་ཁག་ཡིན་པ་ཡིན་ན། དམིགས་འཛུགས་གནང་བྱས་ནས་སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་དང་ཨ་ནི་ད་ལྟ་སྐུ་ངོ་བྲེ་སང་ལགས་ཆིབས་བསྒྱུར་གནང་ཡོད་རེད། དེ་ནང་བཞིན་གྱི་ཡང་ལས་དོན་གལ་ཆེ་བ་ཁ་ཤས་ཅིག་སྒང་ལ་ཁོང་རྣམ་པ་དམིགས་འཛུགས་རང་གནང་བྱས་ནས་ཡང་ཁོང་འཆི་མེད་རིག་འཛིན་ལགས་དང་ང་ཚོ་འབྲེལ་བ་བྱས་ནས་ཕྱག་ལས་གནང་པའི་སྐབས་ལ་ཡིན་ནའི་ང་ཚོ་ཡང་ཐག་ཆོད་བྱས་ནས་འགྲོ་ཐུབ་ཀྱི་ཡོད། ད་ད་ལྟ་ཚང་མས་མཁྱེན་གསལ་རེད། དེ་མིན་པའི་ཐོག་ནས་ཡང་སྟེང་རིན་པོ་ཆེ་མཆོག་ཧང་སང་ཡག་གི་ཞབས་ཕྱི་བཟང་པོ་ཞུ་ཐུབ་པ་གི་དང་ང་ཚོ་ཚང་མས་གི་དགའ་སྤོབས་བྱེད་ཆོག་ཡག་ཅིག་དང་ཨ་ནི་ཁོང་ཚེ་རྒྱམ་ལགས་ཡིན་པ་ཡིན་ནའི་རང་ལ་བསྐོས་པའི་གི་འགན་འདི་ཧང་སང་ཡག་ཡག་པོ་བཞེས་གནང་མཁན་གྱི་གང་ཟག་ཅིག་ལ་ང་ཚོ་ལས་ཁུངས་ཀྱི་ཐོག་ནས་རེད། སྒེར་གྱི་ཐོག་ནས་ཡིན་ནའི་ངོས་འཛིན་ཞུ་བསྡད་ཀྱི་ཡོད། ཆུང་ཙག་ཆུང་ཙག་བྱུང་བ་ཡིན་ནའི་འདི་གས་དེ་ང་ཚོ་ཏག་ཏག་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནང་ནས་དགའ་ལྡན་ཕོ་བྲང་ཡིག་ཚང་འདི་ང་རང་ཚོ་ཚང་མ་ལ་གལ་ཆེན་པོ། བོད་སྤྱིའི་རྩ་དོན་ལ་གལ་ཆེན་པོ་ཡིན་ཙང་ད་ལན་དགོངས་ཚུལ་བྱུང་ཡོད་དེ་ཚོ་དེ་ང་ཚོ་ཚགས་ཚུད་འགྲོ་ཡ་ཆེད་དུ་ལ་ནི་ཡང་ཏན་ཏན་མཁྱེན་པ་ཅིག་དང་སྙན་སེང་ཞུ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་དེ་བཀུར་འོས་སྤྱི་འཐུས་ད་ག་རང་གིས་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གནང་སོང་། ད་ག་རང་རེད། བདེ་སྲུང་ལས་ཁུངས་ཐོག་ནས་གནད་དོན་གཅིག་ལ་མགོ་འཁོར་ནས་ལྷག་རྩ་བ་ཉིད་ནས་མེད། ཐུགས་ཁྲལ་མ་གནང་རོགས་གནང་ཟེར་ནས་གྲོས་ཚོགས་ལ་ཞུ་ཡ་དེ་ཡིན། དེའི་ནང་ནས་ཁ་སང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རྒྱ་གར་གཞུང་གིས་ཚད་མཐོ་རུ་བཏང་པ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་དགོངས་ཚུལ་གསུངས་གནང་སོང་། དེའི་སྐབས་དེ་ལ་སྐབས་མཚམས་ཁ་སང་ངས་ཞུ་ཐུབ་ཡོད་ས་མ་རེད། དེ་རིང་འདི་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ། གཙོ་བོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་གི་ཚད་དེ་རྒྱ་གར་གཞུང་གིས་མཐུན་འགྱུར་གནང་ཡ་གི་ཚད་དེ་ད་དུང་ཡར་མཐོ་རུ་བཏང་གནང་ཡ་དེ་གནས་སྟངས་གཅིག་དང་། བྱེ་བྲག་གི་རྒྱུ་མཚན་གཅིག་སྒང་ལ་ཐུག་ནས་གནང་ཡོད་པ་ཅིག་ལ་བདེ་སྲུང་ལས་ཁུངས་ཀྱིས་ངོས་འཛིན་བྱེད་ཀྱི་མེད་ལ། དེ་སྤྱི་ཡོངས་ཀྱི་ཐོག་ནས་གནས་སྟངས་ཅིག་གཟིགས་ཀྱི་ཡོད་པ་དེ་ང་ཚོ་ངོས་འཛིན་ཞུ་གི་ཡོད་ལ། ང་ཚོ་ཡིན་ནའི་དེ་ནང་བཞིན་བྱས་ནས་ཡིད་གཟབ་ཞུ་གི་ཡོད། ཡིན་ནའི་དེ་ལས་གལ་ཆེ་ཡ་དེ་བདེ་སྲུང་ལས་ཁུངས་ཀྱི་ངོས་འཛིན་བྱེད་སྟངས་དེ་ག་རེ་ཡིན་ཟེར་ལབ་ན། ད་ལྟ་བར་དུ་ལ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་སྐུའི་སྲུང་སྐྱོབ་དང་ཆེ་མཐོང་ཕུལ་སྟངས་འདི་རྒྱ་གར་གཞུང་གི་རྒྱལ་ཁབ་ཅིག་གི་དབུ་ཁྲིད་ལྟ་བུ་ཅིག་གིས་གནང་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ། དཔེ་མ་སྲིད་ཀྱི་ཅིག་ཐུགས་འགན་བཞེས་སྟངས་འདི་མིང་ཙམ་གྱི་མ་རེད། ད་རིམ་པ་མང་པོ་ཅིག་ཞུ་ཐུབ་ཡག་དང་མ་ཐུབ་ཡག་གཉིས་ཀ་ཡོད་རེད་དེ། ཞུ་ཆོག་ཡག་གི་རིགས་ཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན། དུས་ནས་དུས་སུ་རྒྱ་གར་དབུས་གཞུང་གི་འབྲེལ་ཡོད་བདེ་འཇགས་དང་འབྲེལ་བའི་གི་ཐོག་ནས་སྲུང་སྐྱོབ་དང་འབྲེལ་བའི་གི་འགན་འཁྱེར་མཁན་སྲིད་བློན་རང་གི་འགན་ བདེ་འཇགས་ཀྱི་འགན་འཁྱེར་མཁན་འདི་འདྲས་ཀྱི་ཆེ་བསྟོད་ཕེབས་བྱས་ནས་ཨ་ནི་འབྲེལ་ཡོད་ཚང་མ་ལྷན་རྒྱས་ཚོགས་འདུ་ཚོགས་ཡག་གི་ཡོང་པ་དང་། དེ་ནང་བཞིན་གྱི་འགྲོ་སོང་ལ་མ་འཛེམ་པ། དུས་ཚོད་དཀའ་ངལ་ལ་མ་འཛེམ་པ་བྱས་ནས་དུས་དང་རྣམ་པར་ཀུན་ཏུ་ཛ་དྲག་གི་གནས་སྟངས་བྱུང་བ་ཡིན་ན་བྱེད་ཕྱོགས་ག་འདྲ་བྱེད་ཀྱི་ཡིན་པ་བྱས་ནས། ད་ཨིན་ཇི་ཚིག་གཅིག་བེད་སྤྱོད་བཏང་བའི་ཆོག་པ་གཅིག་དཔལ་ལྡན་ཚོགས་གཙོ་མཆོག་ཌི་རིལ་བྱེད་ཡ་དེ། དཔེར་ན་ད་ལན་ལོ་གསར་ཚེས་པ་དང་པོ་གཉིས་པ་ལ་ཡིན་ནའི་གློ་བུར་དུ། གལ་ཏེ་ཧབ་ཏུ་ག་ལ་སྙུང་གཞི་ཅིག་བཞེས་པ་ཡིན་ན། སུས་སུ་ལ་ལན་སྤྲད་ཀྱི་རེད། དང་པོ་གནང་ཕྱོགས་ག་འདྲ་བྱེད་ཀྱི་རེད། དང་པོ་ག་པར་གདན་འདྲེན་ཞུ་གི་རེད། འདི་ནང་བཞིན་ཀྲང་ཀྲང་སྨན་ཁང་རེ་བཞེངས་པ་ཡིན་ན། འདི་སྔོན་ནས་འདི་འདྲ་གྲོས་ཚོགས་ལ་ཞུ་ཚར་བའི་གི་གནས་ཚུལ་ཅིག་རེད། ངས་ཞུ་བ་ཅིག་གསང་བ་ཤོར་བྱས་ནས་ད་ཡང་དེ་རིང་ཞུ་བ་བཤད་སོང་དོན་དུ་བསམ་ནས་ཡོང་། དེ་ཚོ་ཚང་མ་མཁྱེན་དགོས་རེད། ཀྲང་ཀྲང་སྨན་ཁང་གཅིག་པོ་ནང་ལ་སྨན་ཁང་གི་ཁང་ཁུངས་གཅིག་ཚད་ལྡན་བཟོས་བྱས་ནས་སྟོང་པ་རང་བྱས་ནས་བཞག་གནང་རེད། དེ་ནང་བཞིན་གྱི་ཌི་རིལ་བྱེད་པའི་སྐབས་ལ་ད་ལན་ཡིན་པ་ཡིན་ནའི་དུས་ཚོད་ཏག་ཏག་བལྟས་བྱས་ནས་གནམ་གྲུ་ཡང་ཅན་དམག་གི་གནམ་གྲུ། ཞུ་གནང་རོགས་གནང་། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གསུང་ཚོད་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་སྤྱིར་བཏང་སྤྱི་འཐུས་རྣམ་པ་ད་བསམ་སྟངས་མ་འདྲ་བ་རེད། ཡང་ཁ་ཤས་ཀྱིས་གཅིག་ཧ་གོ་མ་སོང་། གཉིས་ཧ་གོ་མ་སོང་ལབ་ཀྱི་རེད་དེ། ཡང་གནད་དོན་ཁ་ཤས་བདུན་རེ་སོ་འདྲ་བོ་ཅིག་བཤད་བསྡད་པ་ཡིན་ན་ཕ་རོལ་པོ་གི་ལག་ཆ་འདྲ་བོ་དང་། ཨ་ནི་ཕར་ཕྱོགས་མི་གཞན་པ་དེ་ཚོ་གིས་ཅིག་ཡང་དེ་ལ་གདོང་ལེན་བྱེད་སྟངས་ཡིན་ན་འདྲ། དེ་འདྲ་གི་ཐོག་ནས་ཅིག་ལམ་ཁ་སྟོན་བསྡད་པའི་བཟོ་འདྲ་བོ་ཅིག་མི་མཐོང་ཡི་ངེས་པ་མི་འདུག་དེ་ཡིན་དུས་གསུང་ཚོད་བྱས་ན་ཡག་པོ་འདུག་དེ་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དགོངས་དཔྱད་གནང་རོགས་གནང་། འཕྲོས་དེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལན་ཆེད་དུ་མངགས་ནས་སྡིངས་ཆ་འདིའི་ཐོག་ནས་ང་རང་ཚོ་བོད་མི་ཚོ་གི་ནས་འདི་གཞན་གཅིག་གི་ལྟ་ངན་འདི་གི་རྩ་བ་རང་ནས་མ་ཤེས་པའི་གི་གནས་ཚུལ་ཅིག་མ་ཡིན་ཙང་། ང་རང་ཚོ་མི་མང་རང་གི་རྒྱ་གར་གཞུང་གིས་དེ་འདྲས་ཅིག་གནང་གི་ཡོད་པ་དེ་མཁྱེན་དགོས་ཡག་གི་ད་ལན་བརྗོད་གཞི་ཅིག་འབྲེལ་བ་ཅིག་བྱུང་ཡོད་རེད། དེའི་བརྒྱུད་ནས་ཅིག་ཞུས་ན་བསམ་བྱུང་། དེ་སྔོན་མ་དེ་འདྲའི་བཀའ་མོལ་བྱུང་ཡོད་རེད། གནམ་གྲུ་བཞག་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཟེར་ནས་དེ་ཚོ་ཚང་མ་ཧྲ་ཐག་ཐག་རྒྱ་གར་གཞུང་གིས་དེ་འདྲས་ཅིག་འགན་འཁུར་བཞེས་ཡ་དེ་སྤྱི་ཡོངས་ཀྱི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས། བྱེ་བྲག་གཅིག་གི་གནས་ཚུལ་སྒང་ནས་ཡིན་པ་ཅིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་མེད་ལ། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྐུ་ཚེ་འདི་རྒྱ་གར་གཞུང་གིས་རིན་ཐང་ཆེན་པོ་བརྩི་གི་ཡོད་པ་ཐོག་ནས་ཨ་ནི་ད་ལན་ཡ་ཚད་མཐོར་སྤར་ཡ་དེ་དེ་འདྲ་ཅིག་ཡིན་པ་དང་། ང་ཚོའི་ཐོག་ནས་ཡིན་ནའི་སྔར་ལས་ལྷག་ག་འགན་འཁུར་དང་དོ་སྣང་བྱེད་དགོས་ཀྱི་ཡོད་པ་ཅིག་ལ་100%ངོས་འཛིན་བྱེད་ཀྱི་ཡོད་ལ། ཨ་ནི་དེ་འདྲའི་བྱས་ནས་ང་ཚོ་རྩ་བ་རང་ནས་ཨ་ནི་ཅིག་གནད་དོན་རེ་ཟུང་གཅིག་པོ་སྒང་ལ་ཁག་བྱས་ནས་རྩ་བ་ཉིད་ནས་བསྡད་ཀྱི་མེད། དེ་ཚོ་ཐོག་ལ་ཐུགས་ཁྲལ་མ་གནང་རོགས་གནང་ཟེར་བྱས་ནས་འདི་ཞུ་འདོད་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་དེ་ཚོ་ཐོག་ལ་གལ་ཆེན་པོ་རེད་དེ། ཨ་ནི་བླ་ཆེན་རྣམ་པ་གཞན་དག་ལྷག་པར་དུ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ། སི་ཏུ་རིན་པོ་ཆེ་མཚན་སྨོས་ནས་ཨ་ནི་ད་ལན་དེ་ཚོའི་ཐོག་ལ་བཤད་མཁན་དེ་ཚོ་དེ་སླེབས་སོང་། ག་རེ་གནང་ཡོད་རེད། ག་འདྲ་རེད་ཟེར་ནས་དྲི་བ་བཏང་གནང་སོང་། དེ་ཚོ་གནད་དོན་གལ་ཆེན་པོ་ཞེ་དྲག་ཅིག་ཡིན་པ་ལ་གལ་བརྩི་གི་ཡོད་ལ། ད་རེས་བཀུར་འོས་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་བཀའ་གནང་བ་རེད། ཐུགས་རྗེ་ཆེ། ཡིན་ནའི་དེ་ཚོ་རིགས་ལ་ཚོར་བ་ཆེན་པོ་དེ་འདྲ་ཡོད་རེད། ང་ཚོ་ཚང་མ་ལ་ཡིན་ནའི་ཚོར་བ་ད་ག་རང་ཡོད། ཡིན་ནའི་ང་ཚོ་ཐག་ཉེ་བོ་ཞེ་པོ་ཅིག་ལ་བསྡད་ཡོད་རེད། དེ་ཚོ་གནས་སྟངས་འདི་གའི་འདི་ལ་ལས་རིམ་རྣམ་གཞག་ཡོང་ན་དེ་ཚོ་ལ་ཡོང་དགོས་ཡ་ཅིག་རེད་བསམ་གྱི་ཡོད། ངའི་ངོས་འཛིན་བྱེད་སྟངས་ལ་དེ་ཚོ་རིགས་དེ་འདྲ་ལ་བཀའ་མོལ་ཞུ་གནང་ནི་ ཐུགས་ཕན་ག་ཚོད་གསོ་གི་ཡོད་ན། ཡིན་ནའི་བཤད་མཁན་དེ་ནོར་བ་བརྩི་གི་ཡོད། མ་འགྲིག་པ་བརྩི་གི་ཡོད་ལ། འདི་ཚོ་ཐོག་ལ་ཡིན་ནའི་དོ་སྣང་བྱེད་བསྡད་ཀྱི་ཡོད་ལ། ཡིན་ན་ཡང་ང་ཚོ་གི་སྐྱབས་བཅོལ་གྱི་གནས་བབ་ཅིག་དང་། ཨ་ནི་ཞུ་ས་ལ་ཞུ་བསྡད་ཡོད། དོ་སྣང་བྱེད་ཀྱི་ཡོད། བསམ་པ་ནང་བཞིན་ཅིག་གི་སོ་སོ་རྒྱལ་ཁབ་ཡོད་མཁན་གྱི་ད་བདེ་སྲུང་ལས་ཁུངས་ལབ་ནས་བདེ་སྲུང་ལས་ཁུངས་ལ་དམག་མི་ཁེལ་ཡོད་མ་རེད། དེ་འདྲ་མེད་སྟངས་ལ། གདོང་ལེན་བྱེད་དགོས་ཡ་དེ་འདྲ་འདུག་དེ་ནས་དེ་ཚོ་ལ་ཏན་ཏན་རང་དོ་སྣང་བྱེད་ཀྱི་ཡོད་ལ། དེ་རིང་འདིར་བཀའ་གནང་བ་དེ་ཐུགས་རྗེ་ཆེ། འདི་ཚོ་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདི་ཚོར་དོ་སྣང་བྱེད་དགོས་ཀྱི་འདུག་ད་འདི་ཚོ་ཚབས་ཆེན་པོ་རེད། ད་འདི་ཚོ་བོད་བསྟན་སྲིད་ལས་ཀྱི་འབྲེལ་བ་ཁ་ཐུག་ཡོད་རེད་གསུང་གི་འདི་ཚོ་ཡིག་ཆུང་རེ་རེ་གནང་བ་ཡིན་ནའི་མཚམས་མཚམས་ལ་དེ་བས་ཕན་ཐོགས་ཡོང་ས་རེད་བྱས་ནས་ངས་འདི་ཅིག་མཉམ་དུ་ཞུས་ན་བསམ་པ་ཅིག་དྲན་བྱུང་། དེ་ནས་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས་སྙན་ཐོ་ཅིག་ད་རྒྱ་ནག་གཞུང་གི་ཐོག་ནས་དྲ་རྒྱ་བརྒྱུད་ལམ་ནང་ལ་ཨ་ནི་འབག་འདྲ་མི་འདྲ་གོན་བྱས་ནས་འཛུལ་བྱས་ནས་ང་ཚོ་ལ་ཉེན་ཁ་ཡོད་པ་གི་དང་འབྲེལ་བའི་ཐོག་ནས་སྙན་ཐོ་འདོན་གྱི་ཡོད་པ་ལ་དོ་སྣང་ཡོང་གི་འདུག་ལ། དེ་ནང་བཞིན་གྱི་དེ་ལ་གདོང་ལེན་བྱེད་ཡག་གི་ཆེད་དུ་ལ། བཀའ་ཤག་གི་ཐོག་ནས་འདིའི་རིགས་ལ་གདོང་ལེན་བྱེད་ཡ། དཔེར་ན། དཔལ་ལྡན་ཚོགས་གཙོ་ཨིན་ཇི་ཚིག་ཇི་སྙེད་ཅིག་བེད་སྤྱོད་བཏང་བ་ཡིན་ན། False narrative། བདེན་པ་མ་ཡིན་པའི་གི་གནས་ཚུལ། Fake news། རྫུན་མ་ལ་སོགས་པའི་གི་ཨ་ནི་མཚམས་མཚམས་ལ་དེ་འདྲའི་གི་ད་ཅིག་སྤྱི་ཚོགས་ལ་དཀྲུག་ཡ། བོད་པའི་གི་རྩ་དོན་ལ་གནོད་གཞི་བྱེད་ཡ་གི་དེ་འདྲའི་བྱེད་ཡ་གི་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་དེ། བཀའ་ཤག་གི་ཐོག་ནས་དེ་ཚོ་ལ་ཐུགས་སྣང་དང་། དེ་ནང་བཞིན་གྱི་ད་ལྟ་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། ཚོགས་ཆུང་དེ་གི་ལས་དོན་གཙོ་བོ་འདྲ་བོ་དེ། དེའི་རིགས་ཀྱི་ད་ཛ་དྲག་གདོང་ལེན་ཚོགས་ཆུང་བྱས་ནས་དེ་འདྲའི་མིང་ཅིག་ཡོད་ས་ཡོད། ད་གོང་དང་དཔལ་ལྡན་ཚོགས་གཙོ་མཆོག་ཛ་དྲག་དཀའ་ངལ་གདོང་ལེན་ཚོགས་ཆུང་བྱས་ནས། འདི་ནང་ལ་ཚོགས་གཙོ་དེ་བདེ་སྲུང་བཀའ་བློན་རེད། ཚོགས་མི་ནང་ལ་སྐུ་ངོ་ནང་སྲིད་དྲུང་ཆེ། བདེ་སྲུང་དྲུང་ཆེ། ཕྱི་དྲིལ་དྲུང་ཆེ། དེ་ནང་བཞིན་གྱི་ཨ་ནི་དྲིལ་བསྒྲགས་ཀྱི་དྲུང་འཕར་བྱས་བྱས་ནས་ཚོགས་ཆུང་དེ་འདྲའི་ཅིག་བཀའ་ཤག་གིས་བཙུགས་གནང་ཡོད་རེད། ཚོགས་ཆུང་འདི་གི་ཐོག་ནས་དུས་རྒྱུན་དུ་ནས་ཐུགས་སྣང་བྱེད་ཡ་དང་ཨ་ནི་ད་ལྟ་ཡང་ང་ཚོའི་གི་ཀམ་པུ་ཊར་སྡེ་ཚན་TCRC་གི་མཚམས་མཚམས་ལ་དེ་ཚོ་ནང་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་བྱས་ནས་ཡིན་ན་ཡང་རྒྱ་མི་གི་ནུས་པ་ནང་བཞིན་བྱས་ནས་ང་ཚོ་བྱེད་ཐུབ་མིན་ལ་མ་ལྟོས་པའི་དེ་ཚོ་ཐོག་ལ་ཐུགས་སྣང་བྱེད་ཀྱི་ཡོད་ལ། དེ་ཚོ་ཐོག་ལ་རང་ནུས་ལྡན་པའི་གི་གདོང་ལེན་ཅིག་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་གྱིས་ཚིག་གཅིག་བེད་སྤྱོད་གཏང་རྒྱུ་དེའི་སྒང་ལ་བློ་ཕམ་ཡོད་གསུངས་སོང་། ད་བློ་ཕམ་བྱུང་བ་ཡིན་ན་ཨ་ཁ་ཞུ་ཡ་ཅིག་མ་གཏོགས་ང་ལ་གང་ཡང་མི་འདུག་གང་ཡིན་ཟེར་ན། དཔལ་ལྡན་ཚོགས་གཙོ་མཆོག་དེ་བདེ་སྲུང་བཀའ་བློན་ཡང་ལངས་མཁན་དེ་གིས་ག་རེ་བསམ་གྱི་ཡོད་ལབ་ན། བོད་པ་ང་ཚོ་ཉུང་ཤས་ཅིག་ཡོད་རེད་རྒྱ་གར་ནང་ལ། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བཟང་པོ་འདི་གི་འོག་ལ། ཡོད་རྒྱུ་དེ་ག་དེ་ག་ཚོད་ཐུབ་ཐུབ་ཀྱི་ཆོལ་ཁ་གསུམ་ལབ་ཀྱི་ཡོད་ན་རེད། གང་ཅི་བོད་གཙང་པ་ས་ཆ་དེ་རྡོག་རྩ་གཅིག་སྒྲིལ་དང་གཅིག་གི་ནུས་པ་སྒང་ལ་གནས་ཐུབ་ཡ་བྱེད་དགོས་ཡ། དེ་ང་ཚོའི་གི་དམིགས་ཡུལ་གཙོ་བོ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ནང་མི་གཅིག་ནང་ལ་སྤུ་གུ་ལྔ་ཡོད་པ་ཡིན་ནའི་སྤུ་གུ་ལྔ་འདྲ་འདྲ་ཡོད་ཀྱི་མ་རེད། ཡིན་ནའི་ཕ་མ་དེ་གིས་གཅིག་ལ་མང་ང་སྐྱོར་དགོས་བྱེད་ཀྱི་རེད། གཅིག་ལ་མང་ང་སེམས་ཤུགས་སྤར། གང་ཅི་མི་ཚང་དེ་རུབ་རུབ་བསྡད་ཐུབ་དགོས་ཡག་གི། སྤྱི་ཚོགས་ནང་ནས་ཕུད་པ་ཡིན་ནའི་ཨེ་ནི་ཕུད་ས་ག་ན་ཡོད་རེད། འགྲོ་ས་ག་ན་ཡོད་རེད། དེ་འདྲས་བྱུང་གི་ཡིན་ན་ངེད་ཀྱི་གནས་སྟངས་དེ་ཚོ་བློ་ཕམ་གྱི་གནས་སྟངས་རེད་བསམ་པ་གཅིག་དང་། དེ་ནང་བཞིན་གྱི་བོད་པ་ནང་ཁུལ་ལ་གདོང་ལེན་བྱེད་དགོས་ཡ། དེ་ངས་དངོས་གནས་དྲང་གནས་ཀྱི་འདོད་པ་ཡོང་གི་མི་འདུག་ཡིན་ནའི་མ་བྱས་རང་བྱས་བྱེད་ཡ་གི་གནས་སྟངས་ཅིག་ ཆགས་ཀྱི་ཡོད་རེད། འདི་ཕལ་ཆེར་ད་གིན་བཀུར་འོས་སྤྱི་འཐུས་གཞན་ཅིག་གིས་གསུང་རྒྱུ་དང་འབྲེལ་བ་ཅིག་ཆགས་ཀྱི་མེད་འགྲོ། ང་ཚོས་ཀྱི་གདོང་ལེན་བྱེད་དགོས་ས་གཙོ་བོ་དེ་རྒྱ་ནག་རེད། ཡིན་ན་ཡང་མཚམས་མཚམས་ལ། རྒྱ་ནག་དེའི་སྦག་གོང་ནས། ང་ཚོ་ང་རྒྱ་མི་ཡིན་ཟེར་ནས་ཡོང་བ་ཡིན་ན་ག་ཚོད་དཀྲུག་ཐུབ་རེད། ཁ་ཤས་མ་ཤེས་དུ་འགྲོ་མཁན་ཡོད་ཀྱི་རེད་བསམ་གི་དེ་འདྲ་དྲན་གྱི་ཡོད། དེ་ཡིན་ཙང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བོད་པ་གཅིག་ལ་ཁ་མཆུ་བརྒྱབ་དགོས་ཡ་དེ་བློ་ཕམ་གྱི་གནས་ཅིག་དང་མ་འདོད་བཞིན་དུ་མ་བྱས་ན་འགྲིག་ཐབས་མེད་པའི་གི་གནས་སྟངས་ཅིག་ལ་ངའི་ངོས་འཛིན་བྱེད་སྟངས་འདི་འདི་ཡིན། དེ་ཡིན་ཙང་འདི་ལ་ཨ་ནི་ཡང་འགྲེལ་བརྗོད་ག་འདྲས་གནང་གི་ཡོད་མེད་དེ་མི་རེ་རེ་གིས་གནང་ཆོག་གི་རེད་དེ། ཡིན་ན་ཡང་བྱེད་མི་དགོས་ཡ་ཡག་ག་ཅིག་གང་འགྲོ་ཐུབ་ན་དེ་ག་དུས་ཡིན་ནའི་བསམ་གི་འདུག་ཡིན་ན་ཡང་། སྡིངས་ཆ་འདི་བེད་སྤྱོད་བཏང་ནས་ང་ལ་ད་ཁྱད་པར་མེད་ད་མ་བྱས་ན་འགྲིག་གི་མི་འདུག་འདི་ཡིན་ཙང་བྱེད་ཀྱི་ཡོད་ལབ་ཡ་ཅིག་ཡིན་པས་ཟེར་ན་འདི་རྩ་བ་ཉིད་ནས་མེད་ད། འགན་ཡོད་པ་འདི་འགན་འཁྱེར་ནས་སྤོབས་པ་ལྡན་པ། བློ་ཁོག་ལྡན་པ། རང་ཚུགས་ཟིན་པའི་ཐོག་ནས་དྲང་བདེན་དང་དངོས་ཡོད་གནས་སྟངས་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་བལ་ཡུལ་ནང་ལ་གནས་པའི་གི་བོད་མི་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་བཏོན་གནང་སོང་། ཨ་ནི་དེ་ནང་བཞིན་ས་གནས་འཚམས་གཟིགས་ཕེབས་མཁན་གྱི་སྤྱི་འཐུས་ག་དུས་ཕེབས་པ་ཡིན་ནའི་བཀའ་ཤག་ལ་རེད། ཨ་ནི་ང་རང་ཚོ་ལ་དེའི་ཐོག་ལ་དཀའ་ངལ་དེ་ག་དེ་སངས་ཐུབ་དགོས་ཡ་ཡིན་པ་དེ་བཀའ་གནང་བསྡད་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་བཀའ་ཤག་རིམ་པ་བྱས་ནས་ཚང་མས་ཀྱི་ད་ལྟ་བར་དུ་དེ་གལ་ཆེན་པོ་ཞིག་བརྩིས་གནང་གི་ཡོད་རེད། སྤྱིར་བཏང་བལ་ཡུལ་ནང་ལ་ཡིག་ཆ་དང་འབྲེལ་བའི་ཐོག་ནས་ཐུགས་འགན་གཙོ་བོ་བཞེས་མཁན་དེ་ཨ་ནི་བལ་ཡུལ་དོན་གཅོད་ལས་ཁུངས་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་དུས་ནས་དུས་སུ་བཀའ་ཤག་རང་ནས་ཨ་ནི་ལམ་སྟོན་ཨ་ནི་སྲིད་སྐྱོང་རང་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་རང་ཐོག་ནས་གི་ཐད་ཀར་དེ་ཚོ་ཐོག་ལ་གཟིགས་གནང་གི་ཡོད་རེད། བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་འབྲེལ་བ་མེད་ས་ནས་འབྲེལ་བ་ཡོད་པའི་ཐོག་ནས་ཡིག་ཆུང་གི་བཀའ་ཤག་ལ་ཡར་ཕུལ་ཡོད། དངོས་གནས་དྲང་གནས་ཀྱི་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ནང་ནས་དཀའ་ངལ་ད་ལྟའི་ཆར་བྱས་པ་ཡིན་ནའི་ཡིག་ཆ་དང་འབྲེལ་བའི་དཀའ་ངལ་ཆེ་ཤོས་དེ་བལ་ཡུལ་ནང་ལ་ཡོད་མཁན་དེ་རེད་འདུག་དེ་ནང་བཞིན་བལ་ཡུལ་ནང་ལ་ཡིག་ཆ་ད་བཟོ་ཡ་འགོ་བཙུགས་རེད་བཙུགས་རེད་ཟེར་ནས་ཅིག་སྐད་ཆ་ཡོང་གི་ཡོད་རེད་དེ། དངོས་སུ་ཕར་བལྟས་པ་ཡིན་ན་བལ་ཡུལ་གཞུང་གི་ཐོག་ནས་1989 སྤྱི་ཟླ་12 ཚེས་31སྔོན་ལ་ཡོད་མཁན་དེ་ག་དེ་ལ་མ་གཏོགས་རེ་ཕུ་ཇི་གི་ངོ་བོ་ལ་ངོས་བཞེས་གནང་གི་མེད་པ་ཅིག་གི་གནས་སྟངས་ཅིག་ང་ཚོས་དེ་འདྲ་ཐོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་དེའི་རྗེས་སུ་ཡོད་མཁན་དེ་ཚོ་ལ་ག་འདྲ་ཆགས་ཀྱི་རེད། དེའི་ནང་བཞིན་གྱི་ནེ་པཱལ་གྱི་གཞུང་གྲོས་ཚོགས་རང་གི་ནང་ལོགས་ལ་འདི་ཚོ་གྲས་ཀྱིས་ག་ཚོད་ཐུབ་ཐུབ་ཤེས་ཀྱི་ཡོད་མ་རེད། ད་ལྟ་བར་དུ་དེ་རིང་ངས་རྐང་བཙུགས་ནས་ཞུ་གི་ཡོད། ག་རེ་ཟེར་ན་འདི་ཚོ་བལ་ཡུལ་གྱི་གྲོས་ཚོགས་རང་གི་ནང་ལོགས་ལ་བཀའ་བསྡུར་བྱུང་རྒྱུ་གི་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་བཙན་བྱོལ་བོད་མི་ག་ཚོད་ཡོད་མེད་ཀྱི་གྲངས་ཀ་ཡང་རྗེས་ཕ་གི་ཕུད་ནས་93 94ལོ་ལ་རེད་ཤག་དེ་འདྲ་བྱས་པ་ཡིན་ན་ཨ་རི་གི་PRMཁོང་ཚོ་ཕེབས་སྟངས་ལ་ཞུས་ཡོད། ད་ཕྱི་རྒྱལ་ལ་ཕར་ཅིག་ཁྲིད་ཐུབ་ཀྱི་ཡོད་ན། ད་བལ་ཡུལ་ཡོད་མཁན་དེ་ཚོ་མེད་ན་ནི་ཡིག་ཆ་བཟོ་ཡ་ཐོག་ལ་ཁྱེད་རྣམ་པ་ཤུགས་རྒྱག་གི་འདུག་རྒྱབ་རོགས་བྱེད། ད་བདག་པོ་ཅིག་བརྒྱབ་ན་ཁོང་ཚོ་དེ་ག་དེ་མ་བརྒྱབ་པ་ཡིན་ན། ཉི་མ་གཅིག་རྒྱ་ནག་དང་བལ་ཡུལ་གཞུང་གི་སྲིད་བྱུས་ཀྱི་ཐོག་ནས་ག་འདྲ་ག་འདྲ་ཅིག་ཆགས་ཡོང་། རྒྱ་གར་ནང་ལ་ཚུར་ཡོང་ཡ་ལ་ཡིན་ནའི། ད་ད་ལྟ་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ཡིན་ནའི་ཁྲིམས་དེ་ཚོ་དམ་དམ་དང་དེ་ཚོ་རང་བཞིན་རེད། དེ་འདྲ་བྱེད་སྟངས་ལ་ད་ལྟ་དེ་ལ་ཡིན་ནའི་ཁག་པོ་ཆགས་ཀྱི་མེད་འགྲོ། དེ་ཚོ་ང་ཚོ་བློ་འཚབ་ཡོང་གི་འདུག་དེ་ཚོའི་ཐོག་ལ་མ་འོངས་བྱེད་ཕྱོགས་ག་འདྲ་དགོས་ཀྱི་འདུག་བསམ་ནི། བཀའ་ཤག་ནང་ནས་ཀྱི་དེ་ཚོ་ཐོག་ལ་བཀའ་བསྡུར་ཡོང་ཡ་དང་དེ་ཚོ་དགོངས་པ་བཞེས་ཡ་ལ་ཡིག་ངག་གཉིས་ཀྱི་ཐོག་ནས་ཞུས་བྱས་ནས་ང་ཚོ་བཀའ་མོལ་རིམ་པ་གཅིག་འགྲོ་བསྡད་ཀྱི་ཡོད་ཟེར་བྱས་ནས་ཨ་ནི་སྙན་སེང་ཞུ་ཡ་གཅིག་དང་། ཨ་ནི་ལྷག་པར་དུ་འདི་ཡང་ལྷན་ཁང་གཞན་དག་དེ་འབྲེལ་བ་ཆགས་སྲིད་ཀྱི་རེད་ལ། ཨ་ནི་ བཀའ་དྲུང་ཡིག་ཚང་དང་ཡི་འབྲེལ་བ་ཆགས་སྲིད་ཀྱི་རེད། འདི་ཚོ་དང་འབྲེལ་བའི་ཐོག་ནས་འདི་ལས་འཕར་མ་གསུང་ཡ་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་ཕན་ཐོགས་ཁ་པོ་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་དེ་ནང་བཞིན་གྱི་བདེ་སྲུང་ལས་ཁུངས་དང་འབྲེལ་བའི་གི་གཞིས་སྤོས་ལས་གཞི་ནང་ལ་བཞུགས་མཁན་གང་ཟག་དེ་འདྲའི་ཁ་ཤས་ལ་RC་མེད་པ་གི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་དངོས་འབྲེལ་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་གང་ཐུབ་ཀྱིས་ཕྱག་རོགས། ཨ་ནི་གཙོ་བོ་དེ་འགྲོ་སྟངས་འགྲོ་ལུགས་བྱས་པ་ཡིན་ན་ཡིག་ཆ་དེ་གའི་དེ་གང་ཟག་སོ་སོ་གིས་ཐབས་ཤེས་བྱེད་དགོས་ཀྱི་འདུག་དེ་ཡིན་ན་ཡང་RC་ལ་སོགས་པ་དེ་གའི་དེ་བདེ་སྲུང་ལས་ཁུངས་རེད། དེ་ནང་བཞིན་གྱི་ལྡི་ལི་དོན་གཅོད་ང་ཚོ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་ས་གནས་འགོ་འཛིན་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ནས་གང་ཐུབ་ཀྱིས་ཨ་ནི་སོ་སོའི་འགན་གཙོ་བོ་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་གི་ཐོག་ནས་ནས་གང་ཐུབ་ཀྱིས་རྒྱབ་སྐྱོར་ཞུ་ཡ་བྱེད་ཀྱི་ཡིན་ཟེར་བྱས་ནས་ཨ་ནི་བཀུར་འོས་སྤྱི་འཐུས་ལ་ཞུ་ཡ་གཅིག་དང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ད་ལྟ་དེབ་སེར་པོ། Certificate of Identity བྱས་ནས་བྱེད་སྟངས་ལ་ང་ཚོ་མང་ཆེ་ད་ལྟ་IC་IC་ཞུ་བསྡད་ཀྱི་འདུག་འདི་ལ་COI་བྱས་ནས་གཞུང་འབྲེལ་གཏན་འབེབས་དེ་འདི་ཆགས་བསྡད་ཀྱི་འདུག་འདི་མཁྱེན་གྱི་མེད་པ་མ་རེད། ད་ཡིན་ནའི་ང་ཚོ་ཁ་ང་རང་ཡང་འདི་འདྲ་ཆགས་འགྲོ་གི་འདུག་འདི་ཅིག་ཞུ་ན་བསམ་སོང་། བྱས་ནས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་ནོར་རི་ཁྱི་ཤོ་སི་ལབ་ཡ་དང་། ཨ་ནི་འདི་ནང་བཞིན་གྱི་ད་ལྟ་ས་གནས་ཁ་ཤས་ལ་ཡིན་པས་ན་རྒྱལ་ཁབ་ཁ་ཤས་ནས་དེ་ཚོ་ལ་ཡང་ཅིག་ངོས་འཛིན་བྱེད་ཕྱོགས་དང་བི་ཟ་གནང་ཕྱོགས་ལ་ཡང་ཁྱད་པར་འདུག་ལབ་ནས་ང་ཚོ་ལ་གནས་ཚུལ་གོ་བ་དེའི་ཐོག་ནས་དཔེར་ན་ཨི་ཊ་ལི་ནང་ལ་ཡིན་པ་ཡིན་ན་ཤང་ཀན་གནང་གི་མི་འདུག་ཨ་ནི་དེ་ཡང་སི་ཊེ་པལ་བི་ཟ་བྱས་ནས་ཤོག་གུ་ནང་གནང་གི་འདུག་བྱས་ནས་དེ་འདྲས་ཀྱི་གནས་ཚུལ་གོ་སྟངས་ལ་ད་ལན་བདེ་སྲུང་བཀའ་བློན་ཨི་ཊ་ལི་ས་གནས་ལ་ཡོད་པའི་སྐབས་ལ་འདི་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་ཕ་གིར་ཡོད་མཁན་ཚང་མ་དང་ལྷག་པར་དུ་ཡིག་ཆ་འདིའི་རིགས་འདི་རྒྱ་གར་གཞུང་གི་ཡིག་ཆ་ཡིན་ཙང་ཨ་ནི་ཕ་གིར་གྱི་རྒྱ་གར་གཞུང་ཚབ་ཀྱི་མཁྱེན་པ་དེ་ཚོ་ཐོག་ནས་ཏན་ཏན་ག་རེ་ཟེར་དེ་ཁོང་ཚོས་ཐུགས་སྣང་གནང་གི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་ཚོ་དང་འབྲེལ་བའི་ཐོག་ནས་འགན་མང་ཆེ་བ་ཅིག་ཉིན་རེ་གི་ལས་དོན་དང་དེ་ཚོ་ཐོག་ནས་ཡང་ལྡི་ལི་དོན་གཅོད་ཀྱི་ཐོག་ནས་འགན་ཆེན་པོ་ཅིག་བཞེས་བསྡད་ཀྱི་ཡོད་རེད། འདི་ཚོ་དཀའ་ངལ་དེ་འདྲ་ཡོད་པའི་སྐབས་ལ་ངས་དཀའ་ངལ་དེ་ལམ་སང་གསུང་ཐུབ་ན་ང་ཚོ་ལམ་སང་སེལ་ཐུབ་ཀྱི་རེད་ཟེར་ནས་ཞུ་གི་མེད། ད་ཡིན་ནའི་བོད་པ་ཅིག་བཙན་བྱོལ་ནང་ལ་ཡོད་པ། རྒྱ་གར་གཞུང་གིས་གནང་བཞག་པའི་གི་ཡིག་ཆ་མེད་ན་རྒྱ་གར་གཞུང་དང་འབྲེལ་བ་ཡོད་པའི་གི་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ནའི། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཐད་ཀར་ང་ཚོ་ཚུར་བཀའ་གནང་བ་ཡིན་ནའི་རེད། ལྡི་ལི་དོན་གཅོད་བཀའ་གནང་བ་ཡིན་ནའི་ཕྱི་དྲིལ་ལས་ཁུངས་བཀའ་གནང་ནའི་ང་ཚོ་བཀའ་གནང་བ་ཡིན་ནའི། དེ་ནང་བཞིན་ཚོགས་དྲུང་ལས་ཁུངས་བརྒྱུད་ནས་ཡིག་ཐོག་ནས་ཡང་ཚབས་ཆེ་འདུག་བསམ་ནས་ང་ཚོ་ལས་ཀ་བྱེད་སྟངས་འདི་ཚོ་ལ་འགན་འཁྱེར་ཡ་འདི་ཚོ་ཚད་ལྡན་ཞིག་འཁྱེར་ཐུབ་ཀྱི་མི་འདུག་འདི་ལ་ནུས་པ་ཆེ་དགོས་ཀྱི་འདུག་དགོངས་ན་ཨ་ནི་དེ་འདྲས་ཅིག་གནང་བ་ཡིན་ན་ཨ་ནི་ང་ཚོ་ལ་ཡང་ལས་ཀ་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཡོང་ཡ་ཅིག་དང་མི་མང་དཀའ་ངལ་སེལ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བདེ་སྲུང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ཡ། ཨ་ནི་ད་སྤྱི་ཡོངས་ཀྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ད་ད་ལོ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་པའི་སྐབས་སུ་ད་ཕ་གིའི་ལས་དོན་དང་དེ་ཚོ་ཚང་མ་ཡག་པོ་བྱུང་ཡོད་པ་དང་། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་དུས་དང་རྣམ་པ་ཀུན་ཏུ་ནས་ལས་དོན་ཡག་པོ་ཡོང་གི་ཡོད་པ་དེ་ལ་ཡང་འགོ་ལས་ཚང་མ་བསྔགས་བརྗོད་ཞུ་ཡ་དང་། དམིགས་བསལ་གྱི་ད་ལྟ་བི་ལི་ཀོ་བི་ལ་ཡོད་པའི་གི་དེ་ནི་གདན་ས་ཆེན་པོ་སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་ལས་ཀྱི་སྣེ་མོ་བ། ད་ག་ནང་བཞིན་པའི་ཨ་ནི་ཅིག་རྣམ་གྲོལ་གླིང་གི་ཨ་ནི་མཁན་པོ་དང་ལས་ཀྱི་སྣེ་མོ་བ་རེད། བཀྲ་ཤིས་ལྷུན་པོ་གཙོ་བོ་རེད། ཨ་ནི་མཁན་པོ་དང་ལས་ཀྱི་སྣེ་མོ་བ། ད་ག་ནང་བཞིན་པའི་ལུགས་བདེ་གཉིས་ཀྱི་གཞིས་འགོ་དང་ལས་བྱེད་ཚང་མ་གི་ཐོག་ནས་ཧ་རུ་བུ་རུ་ཡག་པོ་ཅིག་གནང་སོང་བསམ་པ་དང་། དེ་གི་མཛད་འཕྲིན་དེ་ཡིན་པ་ཡིན་ན་ཁོ་འཛམ་གླིང་གི་མཐོང་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད་པ་དེ་ལ། ཚང་མ་ལ་བསྔགས་བརྗོད་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། ད་དེ་ནི་དེ་དང་ཆབས་ཅིག་ཏུ་དེ་ནི་སྤྲོས་ཏེ་མི་གཅིག་གི་བྱས་ཉེས་ལ་བརྟེན་ནས་ཨ་ནི་ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་ཨ་ནི་གཞུང་དགའ་ལྡན་ཕོ་བྲང་ཟེར་ན་འདྲ། དགའ་ལྡན་ཕོ་བྲང་གི་ཡིག་ཚང་ལ་ད་བཀའ་མོལ་མང་པོ་ཅིག་འདུག་སེ་གནང་མཁན་བྱུང་སོང་། དེ་ཡིན་དུས་སྒང་ལ་ངེད་ཀྱི་ངོས་ནས་ག་རེ་ཞུ་ཡ་ཡིན་ཟེར་ན། དེ་དྲང་པོ་ཞེ་དྲག་བྱུང་མ་སོང་བསམ་གྱི་འདུག་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་བ་དེ་ཚོ་གིས་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་སྐུ་ལས་བསྐྱོན་བྱས། ང་ཚོ་༸གོང་ས་མཆོག་གི་ཉི་མ་གསུམ་བཞི་ཅིག་གི་མཛད་འཆར་གྱི་ཐོག་ལ་དཀའ་ལས་ལས་ཀ་བྱེད་འོང་དུས་སྒང་ལ། ལས་ཀ་ཚར་ཚར་བའི་རྗེས་ལ་ཐང་ཆད་ནས་ཉི་མ་ག་ཚོད་ཙམ་ངལ་གསོ་བརྒྱབ་བསྡད་ཀྱི་ཡོད། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་གཙོ་བོར་གྱུར་པའི་ལས་ཀྱི་སྣེ་མོ་བ་ཚོ་དུས་དང་རྣམ་པ་ཀུན་ཏུ། ཉིན་མཚན་དུས་དྲུག་ཆུ་ཚོད་24་རང་ལོགས་ལ། ང་ཚོ་སྤྱི་བའི་ནོར་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། བྱས་ཙང་འདི་གནང་འོང་དུས་སྒང་ལ་མི་གཅིག་གི་བྱས་ཉེས་ལ་བརྟེན་ནས་ཚང་མ་དབྱུག་པ་ལེབ་རྡུང་འདྲ་བོ་བྱས་བཞག་ན། དེ་ངས་རྩ་བ་ཉིད་ནས་དྲང་མོ་བྱུང་མ་སོང་བསམ་སོང་། དེ་ལས་རྒྱུ་འབྲས་འགྲོ་གི་མ་རེད། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཁ་ཤས་ཀྱིས་དངོས་གནས་དྲང་གནས་བསམ་བཞིན་དུ་སྲིད་པ་སྐྱེ་བ་བཞེས་པ་དེ་འདི་མེད་ན་ཅི་ཡིན་བསམ་བསམ་དེ་འདྲས་ཡོད་རེད། ཡིན་པ་ཡིན་ན་ཡང་། ལྷ་ཟབ་ས་ལ་བདུད་ཟབ་ཟེར་བ་ནང་བཞིན་གྱི་དྲུང་ཆེ་རེ་ཟུང་། ལས་ཀྱི་སྣེ་མོ་བ་རེ་ཟུང་གིས་བྱས་ཉེས་ཡོད་རེད། ཡོད་པ་དེ་ངས་སྔས་མ་གྲོས་ཚོགས་འདི་ནས་ཞུ་མྱོང་། དཔེར་ན་ཚེ་བརྟན་བསམ་གྲུབ་འདྲ་བོ་ཆ་བཞག་ན་ད་རེས་ཀྱི་བྱས་ཉེས་དེ་གཅིག་པུ་མ་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཤུགས་ཆེན་པོ་བྱེད་པའི་སྐབས་སུ་དེ་གི་བྱེད་གཏེ་གཙོ་བོ་དེ་ཁོ་རེད། མཚན་སྨད་ཞུ་ཡ་རྒྱུ་རྐྱེན་དེ། སྐབས་དེ་དུས་ངས་གྲོས་ཚོགས་ནང་ལ་བླངས་འོང་དུས་ལས་རིམ་རྣམ་གཞག་བཏོན་བྱས་ནས་སྐད་ཆ་དེ་བཀག་སོང་། ལགས། ད་དེ་ཞེ་དྲག་མ་གསུངས་ན་བསམ་གྱི་འདུག་དགའ་ལྡན་ཕོ་བྲང་དུ་འབྲེལ་བའི་ལས་དོན་བྱེད་ཕྱོགས་ཐོག་ལ་སྐད་བགྲོ་གླེང་བྱུང་མ་སོང་འདི་དང་། བཀུར་འོས་ད་དྲུང་ཆེ་གཅིག་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་སོང་། དེའི་ཐོག་ལ་གསལ་བཤད་ཕེབས་སོང་། དེ་འདི་ད་དེ་ཞེ་དྲག་དེ་ཐོག་ལ་ པ་དེ་ཚོ་ངས་ད་ག་རང་བཤད་ཀྱི་ཡོད། དྲུང་ཆེ་གཅིག་གི་ལས་དོན་བྱེད་ཕྱོགས་དེ་གི། བྱས་ཙང་མཚན་སྨད་ཞུ་ཡ་དེ་གི་རྒྱུ་རྐྱེན་ཆ་ཚང་ལྟེ་བ་གསར་འགྱུར་གྲགས་ཅན་གང་ག་གི་ཁོ་གི་མིང་དང་ཁ་པར་ཨང་གྲངས་ཆ་ཚང་འོག་ལ་བཅུག་བཞག་ཡོད། སྐབས་དེ་དུས་ལས་རིམ་རྣམ་གཞག་བཏོན་བྱས་སོང་། ད་དེ་རིང་རང་ལ་ཐུག་ནས་སོ་སོའི་འཁྲིས་ལ་ཡོད་མཁན་མི་ཡར་ལངས་ཡོང་ན་ཁ་ཚམ་བསྡད་ཀྱི་འདུག་དེ་ཚོ་དྲང་པོ་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་དགའ་ལྡན་ཕོ་བྲང་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་གི་ད་དཔེ་དུ་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་བསྟེན་ས་འདྲ་བོ་དེ་ཕོ་བྲང་ཆགས་བསྡད་པ་རེད། སྐྱབས་མགོན་རིན་པོ་ཆེ་ཆགས་བསྡད་པ་རེད། དེ་གི་ཉེན་སྲུང་དེ་གལ་ཆེན་པོ་ཡིན་ཙང་། དེའི་ནང་ལ་གནས་མཁན་གྱི་མི་རེ་ཟུང་གི་ལས་དོན་ཕྲན་བུ་ཅིག་ནོར་བ་ཡིན་ན་ཁ་ཐུག་ལ་དེ་གནས་དབྱུང་བཏང་ནས་སྤེལ་དགོས་རེད་མ་གཏོགས། དེ་དེ་ལ་བཞག་ནས་སྲུང་སྐྱོབ་བྱེད་བསྡད་པ་ཡིན་ན། འགེབས་སྲུང་འདྲ་བོ་བྱེད་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་ལག་ཐག་གི་མ་རེད་ད། དེ་ཡིན་ཙང་མི་དེའི་གྲས་དེ་ཁ་ཐུག་ལ་བཞག་རྒྱུ་ཡོད་མ་རེད། སྤེལ་དགོས་ཀྱི་རེད། དེ་ངེས་པར་དུ་ཐུགས་ལ་བཞག་དགོས་ཀྱི་འདུག་བྱས་ནས་དེ་ཞུ་ཡ་ཡིན། དེ་གང་ལྟར་ང་ཚོ་ཡང་གཅིག་ཏོག་ཙམ་མ་འགྲིག་དུས་ག་སོ་སོ་ནག་པོ་འདྲ་ཏོག་ཙམ་བདའ་འོང་དུས་ཡོངས་རྫོགས་ལ་དཔེ་དེ་འགྲེལ་ལན་འདྲ་བོ་བཏང་བཞག་ཡ་དེ་དྲང་པོ་བྱུང་མ་སོང་། གནད་དོན་ཁོ་རང་ལ་མིང་བཏགས་ནས་སླེབས་པ་དེ་ཡག་པོ་བྱུང་སོང་། དེ་ཡིན་ཙང་ཕོ་བྲང་རྒན་ནས་དེ་གསན་བྱས་ནས་དེ་ཚོ་དྲངས་ཏེ་ཁོ་ཨ་ནི་གཙང་མ་བཟོ་ཐུབ་ན་ཡག་པོ་འདུག་བྱས་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཏུ་ཞུ་འདོད་བྱུང་སོང་། རྩ་བའི་གནད་དོན་གཅིག་དེ་ཨ་ནི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་འདུག་ཡང་སེ་ཡང་སེ་གི་གླེང་བསྡད་པའི་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། ད་ཧ་ལམ་ཕལ་ཆེར་ལོ་གཉིས་གོང་ལ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་བོད་མི་ཕྱི་སྐྱོད་དང་འབྲེལ་བའི་ཐོག་ནས་ཨེག་ཛིཊ་པར་མིཊ་དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་གྱི་རི་ཊརན་བི་ཟ་དང་འབྲེལ་བའི་ཐོག་ནས་གཅིག་བྱས་ན་མགྱོགས་པོ་གཏམ་བཟང་ཅིག་ཏུ་ཕེབས་པའི་གི་རེ་བ་ཡོད་དུ་གསུངས་གནང་བྱུང་། འདི་གི་གནས་བབ་འདི་ད་ལྟ་ག་རེ་ཆགས་བསྡད་ཡོད་རེད། འདི་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ད་ཉེ་བའི་ཆར་ལ་ད་བོད་པའི་གི་གཞིས་ཆགས་ཆེ་ཤོས་ཅིག་མོན་གྷོ་གཞིས་ཆགས་ནང་ལོགས་ལ་ད་དེ་ཤ་བོད་པ་ཕྱི་སྐྱོད་བྱས་པའི་སྐབས་སུ་ཨ་ནི་ཕྱི་སྐྱོད་བྱས་པའི་སྐབས་སུ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཟ་ཞུས་པའི་སྐབས་སུ། ད་དུས་ཚོད་འདི་རིང་པོ་ཞེ་པོ་ཅིག་འགོར་གྱི་འདུག་ཏུ་གསུངས་གནང་བྱུང་། ཧ་ལམ་ཉི་མ་20་འགོར་གྱི་འདུག་དེ་མ་ཟད་ཨ་ནི་སྐབས་རེ་ཨ་ནི་དོ་བདག་སོ་སོ་ཕ་གིའི་སྦེང་ལོར་ལ་དངོས་སུ་ངོ་བཅར་བྱས་བྱས་དཀའ་ངལ་སེལ་དགོས་ཡ་དེ་འདྲའི་གནས་སྟངས་ཤིག་ཡོང་གི་འདུག་ད་ག་ནང་བཞིན་གྱི་ཕ་གིའི་འབྲེལ་ཡོད་ས་གནས་ཀྱི་ཨ་ནི་ཨར་སི་ལས་ཁུངས་ཀྱི་ཨ་ནི་བོད་པ་སུ་གིས་ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཟ་ཞུས་པའི་སྐབས་སུ་རང་བཙན་ལག་དེབ་གང་ལྟར་ཨ་ནི་ཞིབ་བཤེར་བྱེད་ཡས་ཀྱི་གནས་སྟངས་ཅིག་ཡོང་དུས་ཙམ་པ་ལ། དེ་བྱས་པའི་སྐབས་སུ་ཨ་ནི་མིང་གི་དག་ཆ་ཅིག་འཐུས་པ་འཐུས་མ་འཐུས་དེ་འདྲའི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཕྱི་སྐྱོད་བྱེད་ཡས་ལ་འདུག་ཅིག་བར་ཆད་ཡོང་གི་འདུག་ཨ་ནི་འདིའི་ཐོག་ལ་ཨ་ནི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ལྡན་ཚོགས་གཙོ་མཆོག་སྤྱིར་བཏང་བྱས་ན་ཆ་ཤས་ལེན་ཡས་ཀྱི་འདོད་པ་ཟེར་མེད་ལ། གནད་དོན་གཅིག་ཡོད། འདི་ཛ་དྲག་པོ་ཞེ་པོ་ཅིག་ཡིན། འདིའི་སོང་ཙང་ཞུ་འདོད་ཟེར་མ་བྱུང་། ད་ཡིན་ནའི་གི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་མོལ་ཟེར་དགོས་རེད། བཀའ་ལན་གནང་པའི་གི་སྐབས་ལ་ག་རེ་བཀའ་སོང་ན། ངས་དེ་མར་ཅིག་བྲིས་ཡོད། ད་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་བྱེད། བྱས་བྱས་འདི་ཡང་སེ་ཡང་སེ་གསུངས་སོང་། གསུངས་སོང་། སེམས་ཁྲལ་འདུག་སེམས་ཁྲལ་འདུག་ད་བདེ་སྲུང་བཀའ་བློན་གྱིས་ཐུགས་ཁྲལ་མ་གནང་རོགས་གསུངས་བྱས། ཕྱག་སྦྲེལ་རྣམ་པ་ཚོ་ཐུགས་ཁྲལ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ང་སེམས་ཁྲལ་ཆེ་རུ་ཆེ་རུ་འགྲོ་འདུག་སེམས་ཁྲལ་འདུག་ཡོད་དགོས་པའི་རྒྱུ་མཚན་ག་རེ་རེད། འདི་རེད་བ། རྒྱུ་མཚན་ག་རེ་ཟེར་ན། ད་ངས་ཆ་ཚང་ཞུ་གི་མེད། ངས་ལམ་ཙམ་ཞུས་ན་སྐུ་ངོ་མཁྱེན་གྱི་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཡ། འཐུས་ཤོར་ག་རེ་ཤོར་བ་རེད། དེའི་འབྲེལ་ཡོད་གནས་ཚང་གི་གནས་སྟངས་དེ་ག་དེ་གནང་ཚར་བཞག་གནང་སྒོ་དེ་ག་དེ་གནང་ཚར་བཞག་ང་ཚོའི་བདེ་སྲུང་ལས་ཁུངས་ངོས་ནས་འཐུས་ཤོར་ག་རེ་ཕྱིན་པ་རེད། ག་འདྲས་ཕྱིན་པ་རེད། དེ་མཁྱེན་གྱི་ཡོད་པས། མཁྱེན་གྱི་མེད་པས། མཁྱེན་ན་འཐུས་ཤོར་ཕྱིན་པ་དེ་ཚོའི་ཐོག་ལ་ཕྱག་བསྟར་ག་རེ་གནང་ཡོད་ཟེར་དེ་ངས་དྲིས་པ་ཡིན། འདི་ལས་སྤྲོས་པའི་གནང་སྟངས་གནང་ལུགས་དང་དེ་ཚོའི་ཐོག་ལ་ཡ་གསལ་བཤད་དགོས་ཡ་མི་འདུག་ངས་གནད་འགག་ཅིག་ཐོག་ནས་ངས་དེ་ཞུ་གི་མེད། ཆ་ཚང་ཞུ་གི་མེད། ཡིན་ནའི་གི་འཐུས་ཤོར་ཕྱིན་པ་དེ་མཁྱེན་གྱི་ཡོད་མཁྱེན་གྱི་མེད་པས། མཁྱེན་ཡོད་ན་དེའི་སྐབས་ཀྱི་འཐུས་ཤོར་འགྲོ་མཁན་དེ་ཚོ་ལ་ཡ་ག་རེ་གནང་ཡོད་ཟེར་བྱས་བྱས་དྲི་བ་དེ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ལྟ་བཀའ་གནང་མཁན་ནང་ནས་དང་པོ་བཀའ་གནང་མཁན་དེ་གི་ད་ལྟ་འདི་སྔོན་ནས་མང་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་སེ་ར་བྱེས་སྨད་རེད། དེ་ནང་བཞིན་རྣམ་གྲོལ་གླིང་། ཨ་ནི་བཀྲ་ཤིས་ལྷུན་པོ་ལ་གཙོ་བོར་བཞག་པའི་ཐོག་ནས་ད་འབྲེལ་ཡོད་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ནས་ཞུས་སོང་། དེ་ལ་ངས་ཐུགས་རྗེ་ཆེ་ཟེར་ནས་ཕར་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཡང་ད་གིན་ཁ་སང་རེད། དེ་རིང་བཀའ་མོལ་མང་པོ་བྱུང་ཚར་བ་རེད། ཨ་ནི་སྐུ་སྒེར་དྲུང་ཆེ་སྐུ་ངོ་ཚེ་བརྟན་བསམ་གྲུབ་ལགས་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུངས་གནང་སོང་། དེའི་ཐོག་ལ་ད་ང་དམིགས་བསལ་འཐད་པ་ཞུ་ཡ་གང་ཡང་མི་འདུག་ད་གིན་ཞུས་པ་ནང་བཞིན་ང་ཚོ་ཡར་མཁྱེན་པ་དེ་ང་ཚོ་ཏན་ཏན་བཟོ་གི་ཡིན། ཡིག་ངག་གཉིས་ཀ་ཐོག་ནས་བཟོ་གི་ཡིན་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས། ད་ལྟ་ཡང་སེ་ཡང་སེ་བདེ་སྲུང་བཀའ་བློན་ཐོག་ནས་ཨེག་ཛིཊ་གི་དཀའ་ངལ་དེ་ཨ་ནི་ང་ཚོ་གཏམ་བཟང་ཅིག་ཕུལ་ཐུབ་ཡ་ཅིག་གི་རེ་བ་བྱེད་ཀྱི་ཡོད་ཟེར་ནས་ལབ་སོང་། གསུང་ཡ་དེ་བདེན་པ་བདེན་རྐྱང་རེད་ལ། དེ་དེ་འདྲ་ཞིག་ང་ཚོ་དེ་སྐབས་དེ་ལ་ཞུས་པ་ཡིན། ད་དེའི་གི་གནས་སྟངས་དེ་ད་ལྟ་ག་འདྲས་ཆགས་བསྡད་ཡོད་ཞུས་པ་ཡོད་ན། སྤྱིར་བཏང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཐུགས་སྣང་བྱུང་ཡོད་ཀྱི་རེད། རྒྱ་གར་གྲོས་ཚོགས་ནང་ལ་ད་ལན་Immigration and Foreigners Act 2005་བྱས་ནས། སྤྱི་ཟླ་3་པའི་ཚེས་11་ལ་ཡ་ཁྲིམས་འཆར་འདི་གྲོས་ཚོགས་ནང་ལ་ཕེབས་བསྡད་ཡོད་རེད། འདི་ཚོ་དང་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་ཏོག་ཙམ་སྒུག་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་ཟེར་ནས་སྙན་སེང་ཞུ་ཡ་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་མོན་གྷོ་ཁུལ་ལ་ཨ་ནི་ཨེག་ཛིཊ་གི་བཀའ་འཁྲོལ་ཐོན་ཡ་དེ་དུས་འགྱངས་རིང་པོ་ཆགས་ཀྱི་ཡོད་པ། དེ་ནང་བཞིན་གྱི་ད་ལྟ་ཡིག་ཆ་དེ་གའི་དེ་ལྟ་བའི་སྐབས་ལ་དཔྱ་ཁྲལ་ལག་དེབ་དང་མཐུན་མིན་བལྟས། མཐུན་མ་མཐུན་བྱས་པ་ཡིན་ན་དཀའ་ངལ་ཞིག་འཕྲད་ཀྱི་འདུག་ཟེར་ནས་བཀའ་གནང་རྒྱུ་དེ་ཚོ་དེ་100%་དངོས་འབྲེལ་རེད་ཤག་དེ་སྔའི་གི་གྲོས་ཚོགས་ནང་ལ་དེ་འདྲའི་བཀའ་གནང་མཁན་དེ་འདྲ་རེད་འདུག་ཟེར་ནས་འབུར་དུ་བཏོན་མཁན་བཀུར་འོས་སྤྱི་འཐུས་དེ་འདྲ་བྱུང་སོང་ལ། ང་ཚོ་ཞུ་ཡ་དེ་སྐབས་དེ་ལ་ད་དཔྱ་ཁྲལ་ལག་དེབ་དང་འཁྱེར་ཤོག་ལབ་ནས། ད་འདི་འགྲིག་གི་མི་འདུག་ལབ་ནས་ང་ཚོ་ལབ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་ལྟ་ལྷོ་ཕྱོགས་ལ་གཅིག་པུ་འདི་ག་འདྲས་འགོ་ཚུགས་ཡིན་ན་བསམ་པ་ཅིག་ང་ཚོའི་ཐོག་ནས་ཀྱང་ད་ག་ལབ་རེད། འོ་དེ་འདྲའི་གི་གནས་སྟངས་ཅིག་ག་བྱུང་། ཡིན་ནའི་དེ་ཚོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ང་ཚོ་དོ་སྣང་བྱས་ནས་ག་རེ་བྱེད་ཡ་ཡོད་པ་ཡིན་ནའི་དེ་ནང་བཞིན་གྱི་ད་ལྟ་མགྱོགས་པོ་ཅིག་ལ་ཨ་ནི་གཅིག་བྱས་ན་ང་ཚོ་གྲོས་ཚོགས་སྐབས་ལ་ཡིན་ནའི་ལྡི་ལི་མ་གི་ཚོགས་འདུ་ཅིག་ལ་སྐད་བཏང་གི་མེད་འགྲོ་བསམ་ཡ་ཅིག་ཆགས་བསྡད་ཡོད། འདི་ཚོའི་ཐོག་ལ་ཡར་ཞུ་ཐུབ་པ་ཅིག་ང་ཚོ་ངེས་པར་དུ་བྱེད་ཀྱི་ཡིན་ཞེས་ནི་ཞུ་ཡ་ཡིན། དེ་ནས་མང་པོ་ཅིག་དེ་དགོངས་ཚུལ་གསུངས་སྟངས་ལ་ང་ཚོའི་ཐོག་ནས་ཀྱི་ཡ་གི་ཞུ་ས་ལ་ཞུས་ནས་ཐབས་ཤེས་ཅིག་ཐོན་ས་རེད་བསམ། ཕ་གིའི་གི་རྣམ་འགྱུར་ལ་བལྟས་བྱས་ནས་གནས་སྟངས་ལ་བལྟས་ནས་ག་འདྲ་ཆགས་ཀྱི་ཡོད་པ་ནས་འདི་ཚོ་དེ་སྐབས་མཚམས་སྐབས་མཚམས་དེ་ཚུར་སྙན་སེང་ཞུ་བསྡད་ཀྱི་ཡོད། དེ་འདྲ་ཞིག་ཆགས་ཀྱི་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཤིག་གི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་འཐུས་ཤོར་ཅིག་འགྲོ་རྒྱུ་རེད་ཅིག་གསུངས་སོང་། དེ་ངས་ག་རེ་གསུང་གི་ཡོད་མེད་དེ་ངས་གོ་ཚོད་མ་སོང་། དེ་ཡིན་ཙང་གལ་སྲིད་གྲོས་ཚོགས་ནང་ལ་གསུང་མ་བདེ་བ་ཅིག་ཡོད་པ་ཡོད་ན་ང་ལ་ཟུར་དུ་གསུང་རོགས་བྱེད། ཨ་ནི་དེ་མེད་ན་དེ་གསལ་བཟོ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་བསམ་འཆར་གཅིག་བྱེད་ཡ་ཡོད། ད་དེ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྲུང་གི་ཐད་ལ་རྒྱ་གར་གཞུང་མང་གཉིས་ལབ་དགོས་ན་འདྲ་འདུག་རྒྱ་གར་གཞུང་དབུས་ས་གཉིས་ཀྱི་ངོས་ནས་ད་བར་ལ་བཀའ་དྲིན་ཆེན་པོ་བསྐྱངས་ནས་༸གོང་ས་མཆོག་གི་སྐུའི་བདེ་སྲུང་ལ་རྐྱེན་ངན་བར་ཆད་གང་ཡང་མ་བྱུང་བ་རེད། དེ་ནས་ད་ལྟའི་གནས་སྐབས་ལ་ཡང་༸གོང་ས་མཆོག་གི་སྐུའི་བདེ་སྲུང་གི་གནས་བབ་དེ་ཚད་མཐོན་པོར་བཏང་གི་ཡོད་པ་དེ་ཚོ་བརྒྱུད་ལམ་མང་པོའི་སྒང་ན་ཡོང་གི་ཡོད་རེད། དེ་ཚོ་ལ་ང་ཚོ་བོད་ཕྱི་ནང་གཉིས་དང་འཛམ་གླིང་ས་གནས་གང་ན་ཡོད་པའི་བོད་མི་ཡོངས་རྫོགས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེའང་རྒྱ་གར་གཞུང་ལ་བསམ་བློ་བཏང་ན་དེ་གཅིག་པུ་ཡང་མ་རེད། འདས་པའི་མི་ལོ་66་གི་རིང་ལ་བཙན་བྱོལ་བོད་མི་ཡོངས་རྫོགས་ཀྱིས་བོད་ཀྱི་ལྟོ་གོས་ཆོས་གསུམ་འདི་དགོས་ན་འདྲ་འདུག་ཕྱོགས་ག་ས་གང་བ་ནས་བཀའ་དྲིན་ཆེ་དགོས་ཡ་འདི། འཛམ་གླིང་གི་རྒྱལ་ཁབ་སུ་གཅིག་དང་སུ་གཅིག་ཡང་བྱེད་མ་ཐུབ་པ་ཅིག་རྒྱ་གར་གཞུང་མང་གཉིས་ཀྱིས་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོས་བཀའ་དྲིན་དྲན་གྱི་ཡོད་ལ། བཀའ་དྲིན་ང་ཚོས་བཀའ་དྲིན་འདི་ཚོར་དགོས་ཀྱི་རེད་བསམ་གྱི་འདུག་དེའི་བཀའ་དྲིན་དེ་ང་ཚོས་ག་དུས་ཡང་བརྗེད་ཀྱི་ཡང་མ་རེད། ནམ་ཉི་མ་གཅིག་ལ་ང་ཚོ་བོད་དེ་ཏན་ཏན་གྱི་སོ་སོའི་རྐང་པ་ལ་ལངས་ཐུབ་ཡས་ཀྱི་ཉི་མ་གཅིག་ཤར་གྱི་རེད། ཉི་མ་ཤར་ནས་དེའི་ཉིན་མོ་ང་ཚོ་ཡང་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་འཇལ་ཡ་དང་བཀའ་དྲིན་འཇལ་བའི་དུས་ཚོད་ཅིག་བྱུང་གི་རེད་ཟེར་དེ་དེ་རིང་ངས་བསྐྱར་ནས་ཞུ་འདོད་བྱུང་། དེ་དང་མཉམ་པོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་བདེ་སྲུང་ཙམ་ཞིག་མ་ཡིན་པ། ༸གོང་ས་མཆོག་གི་མཚན་སྙན་དེ་སྲུང་སྐྱོབ་བྱེད་དགོས་ཡ་དེའི་འགན་དེ་ཡང་ང་རང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ཁ་སང་ང་ཚོ་འདི་ནང་ལ་གྲོས་ཚོགས་ར་བའི་ནང་མང་པོ་གསུངས་པ་རེད། ཨ་ནི་སྐུ་སྒེར་ཡིག་ཚང་དང་འབྲེལ་བའི་བཀའ་སློབ་མང་པོ་ཡིན་བྱུང་རེད། དེ་ཡང་ངས་ཡང་གྲོས་ཚོགས་ར་བའི་ནང་ཐེངས་ཁ་ཤས་ཞུས་མྱོང་། སྐུ་སྒེར་ཡིག་ཚང་དང་འབྲེལ་བ་ཡིན་ན་༸གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་ཀྱི་སྒང་ལ་འགན་དམིགས་བསལ་བ་ཅིག་ཡོད་རེད། དེ་ཡིན་དུས་བདེ་སྲུང་ཡིན་ན་ད་༸གོང་ས་མཆོག་གི་སྐུའི་བདེ་འཇགས་ཀྱི་སྒང་ལ་འགན་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་གཉིས་ལ་༸གོང་ས་མཆོག་དང་དམིགས་བསལ་གྱི་འབྲེལ་བ་ཆགས་ཡོད་དེ། ལྷན་ཁང་ཆེན་པོ་གཉིས་ཀྱི་ཡང་ན་ང་ཚོ་དཔེ་ཅིག་ཡོད་རེད། སྦྲུལ་གྱི་ང་རིང་བསམ་ཟེར། སྦལ་པའི་ང་རྒྱབ་བསམ་ཟེར་བའི་ཅིག་ཅིག་ཅིག་ལ་ཅིག་ཡོད་རེད། དེ་འདྲ་མ་ཤེས་པའི་སྒོ་ནས་ཕ་རུབ་བུ་རུབ་བྱས་ནས་༸གོང་ས་མཆོག་གི་མཚན་སྙན་ཡིན་ན་འདྲ་འདུག་སྐུའི་བདེ་འཇགས་སྲུང་སྐྱོབ་སྒང་ལ་འགན་དམིགས་བསལ་འཁུར་དགོས་རེད་བསམ། དེ་ཁ་ན་ང་ཚོ་དཔེ་ཅིག་ཡོད་རེད། གེ་སར་སྐྱེས་ན་གླིང་གི་བུ། ཁྲོ་ཐུང་སྐྱེས་ན་གླིང་གི་བུ་ཟེར་རེད། སུའི་བྱུང་ན་བྱུང་རེད། དེ་ཡིན་དུས་དེ་དགོས་ཀྱི་འདུག་མ་གཏོགས། ད་ལྟ་གང་གི་ངས་དཔེ་རེད། གཅིག་གི་ང་རྒྱབ་བསམ། གཅིག་གི་ང་རིང་བསམ་མི་བསྡད་བསྡད་པ་ཡིན་ན་ང་ཚོ་དེའི་བར་ལོགས་ནས་ཨ་ནི་སྟོང་ཆ་ཆེན་པོ་གཅིག་དང་། ནམ་ཉི་མ་གཅིག་ཡང་འགལ་རྐྱེན་ཡང་ཆེན་པོ་གཅིག་མི་འཕྲད་པ་མ་རེད། ནང་བཀྲ་མ་ཤིས་ན་ཕྱིའི་དོན་མི་འགྲུབ་ཟེར་དཔེ་ཡོད་རེད། དེ་འདི་དེའི་སྒང་ལ་ཡ། ལས་ཀྱི་སྣེ་མོ་བ་ཐམས་ཅད་ཀྱི་ཡང་ན་ཅིག་ཞེ་པོ་ཅིག་སོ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 ་ཡིན་ནང་བསམ་མི་ཚོར་བ་ཆེན་པོ་ཅིག་སྒང་གི་བསྡད་མ་བསྡད་པའི་སྒོ་ནས་༸གོང་ས་མཆོག་རང་ལ་བསམ་བློ་བཏང་ནས་ཁ་སང་དེ་གི་ག་ཚད་བདེ་སྲུང་བཀའ་བློན་གྱིས་གསུངས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ཀྱི་སྤྱི་ནོར་ཡིན་གསུང་གི་ཡོད་རེད། འོ་ཡ། དེ་ག་དང་ནང་བཞིན་གྱི་བོད་ཀྱི་ཡང་ན་ག་རེ་ཟེར་དགོས་རེད། མདོ་དབུས་ཁམས་གསུམ་གྱི་སྤྱི་ནོར་ཡིན་གསུང་ཡ་དེ་ཚོ་དངོས་ཡོད་གནས་ཚུལ་རེད། འོ་དེ་ཡིན་པ་ཐུགས་ལ་བཞག་པའི་ཐོག་ནས་ཨ་ནི་འགན་དམིགས་བསལ་བ་ཅིག་འཁུར་རོགས་བྱེད་ཅེས་དེ་ཞུ་འདོད་བྱུང་། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ནས་གནས་ཚུལ་ཅིག་སྙན་སེང་ཞུ་ཡ་ཡིན། རྩ་བའི་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསལ་བཤད་ཞིབ་ཚགས་པོ་གནང་སོང་། གལ་ཆེ་ཤོས་འདི་ལ་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡོད་མཁན་མི་ངན་ལྟ་ལོག་ཅན་དེ་ཐད་ལ་ཡ་བདེ་སྲུང་ལས་ཁུངས་རེད། འབྲེལ་ཡོད་དོན་གཅོད་རེད། ཚང་མས་ཀྱི་ཐུགས་ཁུར་ཆེན་པོའི་ཐོག་ནས་ཕྱག་ལས་གནང་ནས་ད་ཁྲིམས་ཀྱི་ཐོག་ལ་ཡ་ཨ་ནི་འགྲོ་བསྡད་ཀྱི་ཡོད་པ་གི་གནས་སྟངས་ཤིག་གསུངས་ཤག་དཔེ་མི་སྲིད་ཡག་པོ་བྱུང་ཤག་ད་དུང་མུ་མཐུད་བྱས་ནས་འདི་ལྕམ་རྩ་དོན་སྣོན་གནང་ནས་གང་ལྟར་གྱི་ད་རིང་གི་གནད་དོན་འདི་ཡར་རླངས་པ་ལ་མ་ཡལ་བ་ཅིག་དང་མར་ཐིགས་པ་ལ་མ་ཟགས་པ་ཅིག་ར་བསད་ན་ལུག་འདར་བ་ཅིག་གི་ཐག་གཅོད་ནན་པོ་ཅིག་ཡོང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་འདི་གང་ལ་ཐུག་གི་འདུག་ཞུས་པས་ན་ཁ་སང་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་ཐུག་བསྡད་རེད་བ། རྒྱལ་བ་རིན་པོ་ཆེ་བཀྲོངས་ཡག་གི་གནད་འགག་དེ་འདྲའི་སྒང་ལ་ཐུག་བསྡད་མཁན་གྱི་མི་གཅིག་ལ་ཆག་ཆག་ཡང་ཆག་གནང་ཡག་རྩ་ནས་ཡོད་མ་རེད། བྱམས་སྙིང་རྗེ་སྐྱེ་ཡག་དང་འདི་གཅིག་གཅིག་ལ་གནོད་ས་རེད་ཐུག་བཀའ་རྩ་བ་ཉིད་ནས་མེད་པ་ཞིག་རེད་བ། དེའི་ཐོག་ལ་ད་ལྟ་བར་དུ་ཐུགས་འགན་དཔེ་ཆེན་པོ་གནང་བཞག་མུ་མཐུད་བྱས་ནས་གང་ལྟར་དུ་འདི་ལ་ཐག་གཅོད་ནན་པོ་རིན་པོ་ཆེ་མིག་ལྟོས་ལ་ཕན་པ་ཅིག་ང་ཚོས་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་གནང་གི་གནང་གི་རེད་བསམ་གྱི་འདུག་རེ་བ་ཡོད། དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན། འདི་དང་འདི་འདྲ་བའི་གི་མང་པོ་ཞིག་འདུག་ཨ། ད་གིན་བཀའ་གནང་ཡ་དེ་རེད། རྒྱ་ནག་དམར་པོ་གཞུང་གི་ལྐོག་གཡོ་ངན་ཇུས་འོག་ལ་ཚུད་བསྡད་མཁན་ད་ག་ལ་གང་འཚམ་ཞིག་ཡོད་རེད་བསམ་གྱི་འདུག་རྒྱ་མི་རང་དངོས་སུ་ང་ཚོའི་སྤྱི་ཚོགས་སླེབས་ཀྱི་མ་རེད། སྤྱང་ཀི་ལུག་པགས་གྱོན་མཁན་དེ་ཡང་ཏོག་ཙམ་འཇོན་ཐང་ཡོད་མཁན་ཤེས་བྱ་ཡོད་མཁན་དཔལ་འབྱོར་ཡོད་མཁན། གང་ཅིའི་ཐོག་ལ་ཤེས་ཐུབ་མཁན་འདྲ་མི་འདྲ་ཞིག་སླེབས་ཡོང་གི་རེད་པ། སྤྱི་ཚོགས་ནང་ལ་ག་འདྲས་སེ་དཀྲུག་དགོས་ཀྱི་འདུག་མཚན་སྨད་ག་འདྲས་ཞུ་དགོས་ཀྱི་འདུག་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་ལ་གནོད་སྐྱོན་ག་རེ་སྐྱེལ་དགོས་ཀྱི་འདུག་བོད་མིའི་ཆིག་སྒྲིལ་གྱི་ནུས་པ་ག་འདྲས་སེ་གཏོར་དགོས་ཀྱི་འདུག་ཏན་ཏན་ལ་ཡོད་རེད་བསམ་འདུག་དེ་ཚོའི་རིགས་ལ་ཡིན་པས་ན་ཏན་ཏན་འདི་གིས་ཕན་གྱི་རེད་བསམ་གྱི་འདུག་ང་ཚོའི་ཆིག་སྒྲིལ་གྱི་ཐོག་ལ་ནས་འདི་ཐག་གཅོད་ནན་པོ་བྱུང་བ་ན་ཆིག་སྒྲིལ་ལ་འདི་ཕན་གྱི་རེད་བསམ་གྱི་འདུག་ངན་པ་ཚར་མི་བཅད་ན་བཟང་པོ་ཁོང་སྤྲོ་བ་མི་སྐྱེ་ཟེར་ལབ་པ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་དཔེ་ནན་པོ་མི་གནང་ཡང་གནང་གི་རེད་དེ། འདི་ཡིན་གཅིག་མིན་གཅིག་དཔེ་ཐག་གཅོད་གཙང་མ་ཡོང་དགོས་ཡ་དེ་སྐུ་ཕྱྭ་ལ་ཐུག་བསྡད་པའི་གནས་སྟངས་ཅིག་འདི་ཐག་གཅོད་གཙང་མ་ཅིག་ཡོང་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་དུང་དཔལ་ལྡན་བཀའ་ཤག་རེད། དཔལ་ལྡན་བདེ་སྲུང་ལས་ཁུངས་རེད། འབྲེལ་ཡོད་དོན་གཅོད་རེད། འདི་ལ་འབྲེལ་བ་ཡོད་པའི་ཚང་མས་ཀྱི་ལྕམ་རྩ་དོན་སྣོན་ཤུགས་དྲག་གནང་ཅིག་གང་ལྟར་དེ་རིང་གི་འདི་དངོས་གནས་དྲང་གནས་དཔེ་དེ་དོན་དང་ལྡན་པ་ཞིག་དེ་ཡི་གི་གཞན་དག་གི་ཐོག་ལ་ཡིན་པས་ནི་མུ་མཐུད་ནས་ཀྱི་ཏན་ཏན་ཕན་ནུས་ཡོང་ཡ་ཡོད་པ་ཞིག་ང་ཚོ་གནང་ཐུབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་དེའི་བདེ་འཇགས་ལ་ཕན་གྱི་རེད། སྐུ་ཕྱྭ་ལ་ཕན་གྱི་རེད། དེ་མ་གཏོགས་ད་ལྟ་རྒྱ་གར་དབུས་གཞུང་གི་ཐུགས་རྗེ་བཀའ་དྲིན་ལ་མི་སྐུ་ཕྱྭའི་གི་ཚད་མཐོ་རུ་བཏང་གི་ཡོད་རེད་དེ། ཉེན་ཁ་ཆེན་པོ་ཅིག་ཡོད་ཙང་ཚད་མཐོ་རུ་བཏང་གི་ཡོད་རེད་བ། དེ་ཉེན་ཁ་དེ་ལ་སུས་སླེབས་ཀྱི་ཡོད་རེད། ཉེན་ཁ་བཟོ་མཁན་དེ་ང་རང་ཚོ་འདྲ་བ་ཅིག་གིས་གང་ལྟར་འདིའི་ནང་ལ་ཡ་སྤྱང་ཀི་ལུག་པགས་གྱོན་མཁན་ཅིག་སླེབས་ཀྱི་རེད་བ། དེ་འདྲས་ཀྱི་སྤྱི་ཚོགས་ནང་ལ་ཡ་ཨ་ནི་གནས་ཚུལ་བཤད་བསྡད་པ་ཅིག་གི་ཉེན་ཁ་ཆེན་པོ་ཡོད་དུས། སྐུ་ཕྱྭའི་ཉེན་ཁ་དེ་ལ་ད་དུང་ད་ལྟ་བར་དུ་མི་བདེ་སྲུང་གི་སྐུ་ལས་ཚང་མས་ཀྱི་དཔེ་མ་སྲིད་ཐུགས་སྣང་ཆེན་པོ་གནང་ཡོད་རེད། མ་འོངས་པ་ལ་ནི་ད་དུང་རིག་པ་སྒྲིམ་བྱས་ནས་ཀྱི་གནང་དགོས་ཡ་རེད་མ་གཏོགས། དེ་ཉེན་ཁ་དེ་ག་དུས་ཡིན་ན་ཡོང་སྲིད་པ་ཞིག་རེད་བ་ལ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ལྟ་བར་དུ་དཔེ་མ་སྲིད་བཀའ་དྲིན་ཆེན་པོ་གནང་སོང་། གང་ཅིའི་ཐོག་ནས་འགོ་ལས་ཚང་མས་ཀྱི་ད་ག་བ་ཕེབས་པ་ཡིན་ན་དངོས་གནས་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་བྱས་ནས་ཤུགས་སྣོན་སྐྱོན་རོགས་གནང་། ད་ནང་བཞིན་ང་ཚོ་ད་ལྟ་ཁ་སང་བཀའ་ཞིག་གནང་སོང་། པེབ་ཀྱི་གནས་ཚུལ་སྐོར་དེ། དེ་སྔ་ཡིན་ན་ཞེ་པོ་དུས་ཚོད་མང་པོ་འགོར་གྱི་འདུག་ད་ལོ་ང་ལ་ཡང་དེ་འདྲའི་གནས་ཚུལ་བྱུང་། ད་ཉི་མ་15་མ་གཏོགས་མི་འདུག་ཉི་མ་15་ནང་ལ་ཚུར་ཡོང་ཡག་གི་དེ་འདྲའི་གནས་ཚུལ་ཡོད་ཟེར་གྱི་འདུག་ད་མ་རེད། ཐབས་ཤེས་ཞུས་ན། པེབ་མེད་པ་ལས་ཐབས་ཤེས་ཞུས་ཀྱི་ཡོང་པ་ཡིན་ན་ཏོག་ཙམ་དྲག་གི་རེད་བ། ཨ་ནི་ཚུད་ཀྱི་འདུག་དང་མེད་ཡང་ཁོང་སྐད་ཆ་བཤད་ས་ཞུ་བ་རེད། དེ་འདྲའི་ཞུས་དུས་ཁོང་ཚོས་ཐབས་ཤེས་ཞུས་པ་རེད། ཉི་མ་4་ནང་ལ་ཡང་པེབ་ཐོན་སོང་། ཧ་ལས་པའི་དགའ་ཚོར། དེ་འདྲའི་ཐོན་པ་ད་ལྟ་མང་པོ་བྱུང་ཡོད་རེད། ལོ་གསར་སྐབས་ལ་སླེབས་མཁན་མང་པོ་བྱུང་སོང་། ཆིབས་བསྒྱུར་སྐབས་དེ་བ་ལ་དུས་ཐོག་ཞུ་མཁན་ཡིན་པ་ཐོན་སོང་། ད་མང་པོ་ཅིག་ཟླ་བ་གཉིས་གསུམ་འགོར་གི་རེད། ཨ་ནི་སོ་སོའི་ངོས་ནས་མ་བྱས་པ་ཡིན་ན་ཁོ་མ་བྱས་པ་ད་ག་རང་གནས་བསྡད་ཀྱི་རེད་བ། འོ་དེ་ཚོའི་རིགས་དེ་ཞེ་དྲག་ཡག་པོ་བྱུང་སོང་། བཀའ་མོལ་ཏན་ཏན་རང་གནད་ལ་འཕིགས་པ་གནང་གི་འབྲས་བུ་ཅིག་རེད། ད་དེ་དུས་ཚོད་རིང་ཁག་གཅིག་གི་ཙམ་མ་ཡིན་པ་བྱས་ནས་མུ་མཐུད་བྱས་ནས་ཀྱི་དེ་གནས་དགོས་ཡ་དེ་ཡང་གལ་ཆེན་པོ་འདུག་སྐབས་རེ་འདི་ཡང་དུས་ཚོད་ག་ལ་གང་འཚམ་བར་དུ་འདི་འདྲས་ཀྱི་གནས་ཡང་དགའ་རོགས་བྱས་ནས་ཡང་སྔར་ལམ་ནང་བཞིན་ཡང་དུས་ཚོད་འགོར་འགྲོ་ཡ་ཞིག་འདུག་ཨ་ལ། དེ་འདྲས་ལྟ་བུ་མ་སོང་བ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ནང་བཞིན་ད་ལྟ་ང་ཚོའི་འདི་ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཟ་གསུང་གི་འདུག་ད་ ད་དེ་ང་ཚོའི་དེབ་སེར་པོ་འཁྱེར་མཁན་ཚོ་ལ་དཀའ་ངལ་ཅིག་རེད་ཤག་དེབ་སེར་པོ་གནང་མཁན་འདི་ནི་རྒྱ་གར་གཞུང་གིས་གནང་པ་རེད། གཟིགས་པ་ཆེན་པོའི་ཐོག་ནས་གནང་ཡོད་རེད། ད་དེའི་ཐོག་ལ་ཡ་ཕྱི་སྐྱོད་ཀྱི་བི་ཟ་ཅིག་ཞུ་གི་ཡོད་རེད། བི་ཟ་དེའི་ནང་འཁོད་དེ་ཡོད་རེད། ད་འགྲོ་ཡ་ལ་གཞན་དག་ཡིན་པ་ན་འགྲོ་ཆོག་ཆོག་རེད་པ། ད་ང་ཚོ་འདི་ལ་ཡང་ཕར་ཐོན་མཆན་ཞིག་ཞུ་གི་འདུག་ཨེག་ཛིཊ་པར་མིཊ། དེ་ལ་དུས་ཚོད་ཞེ་པོ་ཅིག་འགོར་ནས་ཁ་ཤས་ཀྱིས་གནམ་གྲུའི་ཊེག་སི་ཅིག་དང་བརྗེ་པོ་རྒྱག་དགོས་ཡ་དུས་ཚོད་མ་རག་པ་དེ་འདྲ་གནས་ཚུལ་བྱུང་ཤག་ད་ཡིན་ནའི་ཁོ་མི་རྒྱ་གར་གཞུང་གི་ཆ་རྐྱེན་ཅིག་རེད། ད་རི་ཊརན་བི་ཟ་ཟེར་ཡ་དེ་དངོས་གནས་བྱས་ན་དགོས་ཡ་ཁྱོན་ནས་མེད་པ་ཞིག་ས་རེད། ང་ཚོ་ལ་ད་ལྟ་རྒྱལ་ཁབ་ཚང་མའི་ནང་ལ་བི་ཟ་ཅིག་ཞུས་ཕར་འགྲོ་གི་ཡོད་རེད། ལོག་ཡོང་དུས་རྒྱལ་ཁབ་དེའི་ནང་ལ་བསྡད་ཆོག་གི་ཡི་གེ་ཞིག་ཡོད་རེད། རེ་ཛི་ཌེན་སི་པར་མིཊ། དེ་ཡོད་ཕྱིན་ཆད་ལ་དེ་འདྲའི་དགོས་ཡག་གི་ད་རྒྱལ་ཁབ་ག་བ་ལ་ཡོད་ས་མ་རེད། ང་ཚོ་རྒྱ་གར་རང་གི་མི་སེར་ཡིན་པས་ནས་དེ་མི་ཕར་ཕྱིན་པ་རེད། ཚུར་ལོག་ག་རེད། དེ་དགོས་ཡག་གི་མི་འདུག་ད་བོད་པ་ལ་དམིགས་བསལ་གྱི་སྤྱིར་བཏང་དུ་མི་བཀའ་དྲིན་ཆེན་པོ་དེ་ཡིན་ས་རེད་བ། རི་ཊརན་བི་ཟ་དགོས་ཡོད་གསུངས་དུས། ད་བོད་པ་རང་ལ་འདི་གནས་ཆོག་གི་ཡིག་ཆ་ཞིག་ཡོད་རེད་བ་ལ། ང་ཚོ་ཨར་སི་ཅིག་ཡོད་རེད། ཨར་སི་དེ་ཡོད་པ་དེ་གི་མ་ཕན་པ་ཅིག་ཕལ་ཆེར་དེ་འདྲས་ཀྱི་ཡིག་ཆ་ཐོལ་པ་ཅིག་དགོས་ཡ་ཁྱོན་ནས་མེད་པ་ཞིག་རེད་ཤག་དེ་གི་རྒྱུ་མཚན་གང་ཡང་མི་འདུག་རྒྱ་གར་ནང་ལ་བསྡད་ཆོག་གི་ཡིག་ཆ་དེ་ནི་ལོ་5་གི་ཡོད་རེད། ལོ་3་གི་ཡོད་འདྲ་རེད། རེ་ཛི་ཌེན་སི་པར་མིཊ་ཨར་སི་ཡོད་རེད་བ་ལ། ཨར་སི་དེ་འཁྱེར་ཤོག་ཨར་སི་དེ་མཉམ་དུ་ཡིན་ལབ་པ་ཡིན་ན་དེ་མི་འདུག་གས་མི། ད་དེའི་ཐོག་ལ་རི་ཊརན་བི་ཟ་ཟེར་ཡ་དེ་ང་དེ་ཁྱོན་ནས་མགོ་ཁྱོན་ནས་ཚོས་གི་མི་འདུག་མང་པོ་ཅིག་གིས་དེ་ག་རེ་རེད་ཟེར་ལབ་གི་འདུག་འབྲེལ་ཡོད་ཁོ་རང་ཚོ་ཁ་ཤས་ལ་དེ་ག་རེ་རེད་ཟེར་དུས་ད་དེ་གཞུང་གི་ཆ་རྐྱེན་ཞིག་རེད། དེ་བྱེད་ཡ་གི་ཡོད་མ་རེད། དེ་ཁག་ཡོད་མ་རེད་བ། ད་དེ་རིང་འདི་ཅིག་བཀའ་མོལ་གནང་ཡ་ཡོད་པ་དང་ཐུགས་རེ་ཆེན་པོ་ཞིག་ཡིན་པ་ན། དེའི་བི་ཟ་ཁོ་རང་བད་མི་དགོས་པ་ཅིག་གནང་ཡ་གི་ཐབས་ཤེས་ཤིག་ཡོད་པ་ན་ཨར་སི་དེ་གི་འཐུས་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐུགས་རྗེ་གནང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡ་ལ། ཐོག་མར་རྒྱ་གར་གཞུང་མང་གཉིས་ཀ་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་བོད་པའི་སྤྱི་ཚོགས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་འདི་ཚང་མས་ཀྱི་མཁྱེན་གསལ་རེད། དམིགས་བསལ་གྱི་༸གོང་ས་མཆོག་ལ་ཡང་དུས་ནས་དུས་སུ་མཐུན་རྐྱེན་རོགས་རམ་དང་ཞབས་ཕྱི་ག་ལ་ཙམ་ཞིག་ཞུ་བསྡད་ཡོད་རེད། ད་ལྟའི་གི་ཆ་ལ་Z Security་གནང་བ་ལ་སོ་སོའི་སྡིངས་ཆ་འདིའི་བརྒྱུད་བྱས་རྒྱ་གར་གཞུང་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། གཉིས་པ་གཅིག་ལ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་༸གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་ཐོག་ནས་ཕྱག་ལས་ཡག་པོ་གནང་དང་གནང་བཞིན་པ་རེད་ཤག་འདི་ལ་ཡང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། གསུམ་པ་དེ་ཨོ་སི་ཀྲེ་ལི་ཡ་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་ལ། ནམ་རྒྱུན་ད་ང་རང་ཚོ་ཕ་ཡུལ་ལ་འགྲོ་ཡ་གི་ཆེད་དུ་རྒྱན་རྒྱག་དགོས་རེད། རྒྱན་རྒྱག་ཡ་གི་རྒྱག་སྟངས་ཀྱི་ཐོག་ལ་ཞུ་བ་འདྲ་ཞིག་ན། སོ་སོ་རང་ཉིད་ལ་སྒེར་གྱི་མི་གང་ཟག་གི་ཟུར་དུ་འབྲེལ་བ་བྱས་རྗེས་ཞུ་ཡ་ལ། ཐོ་རྒྱག་ཡ་དེ་2016 17 18 19་དེ་འདྲ་ཞིག་ནས་ཐོ་རྒྱག་ཡིན། ཡིན་པ་ཡིན་ན་རྒྱན་རྒྱག་པའི་སྐབས་སུ་ཚང་མ་མཉམ་དུ་ལ་རྒྱན་རྒྱག་པའི་སྐབས་སུ་ཁ་ཤས་2016 17་ལ་རྒྱན་རྒྱག་མཁན་དེ་ཚོ་ཐོ་ནང་ཐོན་གྱི་མེད་པ་གི་ཅིག་དེ་ལོ་མང་པོ་ཞེ་ཅིག་རིང་ལ་སྒུག་ནས་བསྡད་བསྡད་ཀྱི་དཀའ་ངལ་དེ་འདྲ་ཐོན་བསྡད་ཤག་དེ་སོང་ཙང་གལ་སྲིད་སྤྱི་བཏང་ནི་བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་དཔེ་ཡག་པོ་གནང་དང་གནང་བཞིན་པ་རེད། འདི་ཐོག་ལ་སོ་སོའི་ངོས་ནས་ཐེ་བྱུས་ཞུ་ཡ་གལ་ཁུར་ཅིག་མེད་དེ། གལ་སྲིད་དེ་འདྲའི་གི་ཐོག་ལ་དངོས་གནས་ཀྱི་ཁ་ཤས་དཀའ་ངལ་ལོ་མང་པོ་ཅིག་རིང་སྒུག་བྱས་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་ན་དེ་ཚོ་ལ་ཡང་ཅིག་བསམ་བློ་བཏང་ཡ་ཅིག་ཡོད་ན་བཏང་རོགས་བྱས་ལ། འདི་ཡང་ཞུ་ཡ་ཅིག་འདི་ཡིན། དེ་མཐའ་མ་ཞུ་ཡ་ཅིག་ལ། སྤྱི་བཏང་ནས་ད་ང་རང་ཚོ་བོད་པ་རྩམ་ཟན་པ་ཚང་མ་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱིས་ང་ཚོ་བོད་པ་ཚང་མ་ལ་སྡུག་པོ་བཏང་དང་བཏང་བཞིན་པ་རེད། དམིགས་བསལ་གྱིས་ང་རང་ཚོ་ཅིག་ཆོས་གཙང་མ་བཟོ་ཡ་དང་རིག་གཞུང་གཙང་མ་བཟོ་ཡ་གི་ལས་གཞི་ཡང་ནན་པོ་དེ་འདྲ་གནང་དང་གནང་བཞིན་པ་རེད། བྱས་དང་བྱེད་བཞིན་པ་རེད་ཁོང་ཚོས་ཀྱིས། དེ་ནས་ང་ཚོ་བཙན་བྱོལ་ལུང་པ་ལ་ཡོད་མཁན། ད་ངས་འདི་སོ་སོ་གི་སྤྱི་འཐུས་ཆགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཉམས་མྱོང་ག་རེ་བསགས་ལབ་པ་འདྲ་བྱས་ན། ང་ཚོ་དམིགས་བསལ་གྱིས་ད་བཙན་བྱོལ་ལུང་པ་ནང་ལོགས་ལ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ཕྱག་ལས་གནང་བསྡད་མཁན། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡོད་མཁན་བོད་ནས་ཕེབས་མཁན་མང་པོ་ཞེ་ཅིག་ཡོད་བསྡད་ཡོད་རེད། ང་རང་ཚོ་བོད་ནས་ཕེབས་མཁན་ཚོས་ཀྱི་ད་དེ་ལ་དངོས་གནས་ཀྱི་བོད་ནང་ལོགས་ལ་དམ་དྲག་བོད་པ་ཚང་མ་ལ་དམ་དྲག་ཡོད་རེད་དེ། དམིགས་བསལ་གྱི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ཕྱག་ལས་གནང་མཁན་ཚོས་ཀྱི་ནང་མི་ལ་ཡང་དམ་དྲག་ཧ་ཅང་ཆེན་པོ་ཡོད་པ་འདི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དེ་ལ་ཕལ་ཆེར་ང་ཚོ་ཕྱག་སྦྲེལ་སྤྱི་འཐུས་བོད་ནས་ཕེབས་མཁན་མང་པོ་ཅིག་ལོ་མང་པོ་ཅིག་རིང་ལ་སོ་སོ་གི་ཕ་མ་སྤུན་ཀྱག་ཐུག་དགོས་བསམ་ཡ་ད་ཐུག་ཡ་ད་ཕར་བཞག་ད་འབྲེལ་བ་བྱེད་ཡ་ལ་ཡང་ཧ་ཅང་གི་དཀའ་ལས་ཡོད་པ་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། འདི་དང་འབྲེལ་བྱས་ང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་སོ་སོའི་གི་དངོས་གནས་ཀྱི་རྩ་དོན་རང་དང་འབྲེལ་བའི་གི་ཐོག་ནས་ཕྱི་གསལ་ནང་གསལ་ལྷག་བསམ་རྣམ་དག་གི་ཐོག་ནས་བསམ་ཚུལ་སྤུངས་ཀྱི་ཡོད་རེད། ང་རང་ཚོ་གཞུང་ཡར་རྒྱས་བཏང་ཡ་ཆེད་དུ་འཐབ་རྩོད་ཀྱི་ཐོག་ལ་ང་ཚོ་གི་བསམ་ཚུལ་སྤུངས་དང་སྤུངས་བཞིན་པ་རེད། ཡིན་པ་ཡིན་ན་ཡང་དགྲ་བོ་རྒྱ་དམར་གྱིས་བོད་ནང་ལོགས་ལ་ང་ཚོ་ཆོས་རྩ་མེད་བཟོ་ཡ་གི་ལས་གཞི་འདི་དང་འདི་འདྲ་བོ་དེ་འདྲའི་བཙན་བྱོལ་ལུང་པ་ནང་ལོགས་ལ་ཡང་འདི་འདྲས་ཅིག་འགྲོ་བསྡད་ཀྱི་འགྲོ་ཅིག་ཡིན་ཚོར་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔེར་ན་2024་གི་སྤྱི་ཟླ་9་པའི་གི་གྲོས་ཚོགས་ཚོགས་པའི་གི་རིང་ལ། དེ་ལ་དམངས་གཙོ་རེད་ལབ་ནི། དེ་ལ་རང་དབང་ལུང་པ་རེད་ལབ་ནི། དེ་ལ་བསམ་ཚུལ་སྤུངས་མཁན་མི་རིགས་གཅིག་དེ་ལ་སླེབས་ཡོད་རེད་ཕྱི་ལོགས་ལ། ཡིན་པ་ཡིན་ན་དེ་ཚོ་ནང་ལོགས་ནས་བུད་མེད་ཅིག་གིས་ད་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། ང་རང་ཚོ་བླ་ཆེན་རྣམ་པ་ཚོ་ལ་ཏཱའི་སི་ཏུ་རིན་པོ་ཆེ་རེད། ཀརྨ་པ་རེད། འདི་ནང་བཞིན་གྱི་ཁམས་སྤྲུལ་རིན་པོ་ཆེ་ལ་ཡང་མཚན་སྨད་ཧ་ལས་པ་བསྐྱོན་ཡོད་རེད། འདི་ནང་བཞིན་གྱི་ང་དེ་དུས་ཕར་གྲོས་ཚོགས་ནང་ལོགས་སླེབས་པའི་སྐབས་སུ་ཉིན་མཐའ་མ་སྐབས་སུ་དངོས་གནས་སོ་སོ་རང་ཉིད་འདྲ་བོ་ཅིག་ན་སྤྱི་འཐུས་ཡིན། ཡིན་པ་ཡིན་ནའི་བུད་མེད་འདི་གིས་ངའི་མཉམ་དུ་ཡོད་པའི་ཕྱག་སྦྲེལ་སྤྱི་འཐུས་གཉིས། ཆོས་བརྒྱུད་ཀྱི་ཕྱག་སྦྲེལ་སྤྱི་འཐུས་གཉིས་ལ་དངོས་གནས་ཀྱི་རྦད་ཆོམ་ལས་ནི་ལག་པ་མ་གཞུས་བྱས་སོང་། བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཡོད་པའི་བཀའ་དྲིན་གྱིས་ཁོ་ཚོ་གིས་བཀག་སོང་མ་གཏོགས་པའི་ཕལ་ཆེར་ལག་པ་བརྐྱངས་ཚར་སོང་ཟེར་ནི་ཞུ་ཡ་ཡིན། འདི་སོང་ཙང་ངས་བདེ་སྲུང་ལས་ཁུངས་ལ་འབོད་སྐུལ་ལབ་ན་མི་འདུག་རེ་བ་ག་རེ་ཡོད་ལབ་པ་རེད་ཟེར་ན། རྩ་བའི་ང་རང་ཚོ་བདེ་སྲུང་ལས་ཁུངས་ཀྱི་ད་ང་ཚོ་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ང་ཚོ་ལ་ཉེན་རྟོག་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་དྲ་རྒྱ་ནང་ལོགས་ལ་ང་རང་ཚོ་ལ་ཟུར་ཟ་བྱེད་མཁན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ངོ་ལོག་རྒྱག་མཁན་རབ་དང་རིམ་པ་སླེབས་བསྡད་ཀྱི་ཡོད་རེད། ད་ལས་གཞི་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་རྩ་མེད་བཟོ་ཡས་ཀྱི་ལས་གཞི་ད་ལྟའི་གི་ཆ་ལ་དྲ་རྒྱ་ནང་ལོགས་ལ་གོ་ཡ་མང་པོ་ཞིག་འདུག་ཁོང་ཚོ་ལ་ང་ཚོ་གི་ལག་པ་འཆང་མ་ཐུབ་པ་འདྲ་བྱས་ན་འདི་ཚོ་ལ་ཞིབ་འཇུག་ནན་པོ་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་མི་མང་འདི་ཚོ་ཉམ་ཆུང་ཆུང་རེད་དེ། འདི་ཡི་རྒྱབ་ལོགས་ལ་རྒྱབ་ལྗོངས་སུ་ཡོད་མེད་འདི་ང་ཚོ་ངེས་པར་དུ་ཧ་གོ་དགོས་འདུག་གཉིས་པ་གཅིག་ལ་ང་རང་ཚོ་གྲོས་ཚོགས་ལབ་ན་འདྲ་འདུག་ང་རང་ཚོ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ར་བ་འདི་ནང་ལོགས་ལ་དམིགས་བསལ་གྱི་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་གི་ཕྱག་ལས་གནང་མཁན་སོ་སོ་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་དངོས་གནས་ཀྱི་ལག་པ་བརྐྱང་ཡ་གི་དེ་འདྲས་ཀྱི་ཁོ་རང་ཚོ་ལ་སྤོབས་པ་འདུག་ང་རང་ཚོ་གྲོས་ཚོགས་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། ང་ཚོས་ཀྱི་གཅིག་སྒྲིལ་གཏོར་ཡ་གི་དམིགས་ཡུལ་བསྒྲིགས་བསྡད་ཀྱི་འདུག་དེ་ཚོ་གི་རྒྱབ་ལྗོངས་ག་རེ་རེད། ང་ཚོ་ལ་ཉེན་རྟོག་པ་ཡོད་མ་རེད་དེ། ཡིན་ནའི་དེ་ཚོ་ལ་ང་ཚོས་ད་ལྟ་བྱེད་ཐུབ་མེད་ན་བྱེད་ཐུབ་ཡ་གི་ངས་རེ་བ་ཞུ་ཡོད། ད་ཉིན་ངེད་ཀྱི་གྲོས་ཚོགས་ར་བ་འདི་ནང་ལ་ཚིག་དངོས་གནས་ཚིག་ཐག་ཆོད་པོའི་ཐོག་ནས་ངས་ཞུ་ཡ་བྱུང་སོང་། བཀའ་ཤག་ལ་ཞུས་ཡིན། འདི་ནང་ནས་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་གཉིས་ཀ་ལ་ངས་དེ་དུས་ཉིན་མཐའ་མ་དེ་ལ་ངས་འབོད་སྐུལ་ཞུས་ཡིན། ད་ལྟའི་ཆ་ལ་བུད་མེད་འདི་དངོས་གནས་དེ་ལ་ང་ཚོ་གཅིག་སྒྲིལ་གཏོར་ཡག་གི་འབད་བརྩོན་བྱས་པ་མ་ཟད་པའི་ང་ཚོ་ཆོས་བརྒྱུད་སྤྱི་འཐུས་རེད་ལ་ང་ཚོ་སྤྱི་འཐུས་མང་པོ་ཅིག་ལ་དངོས་གནས་ཟུར་ཟ་བྱས་པ་མ་ཟད་པའི་ལག་པ་རྒྱག་ཡག་གི་འབད་བརྩོན་བྱེད་མཁན་འདི་ལ་ང་ཚོའི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ནས་ཞུ་ཡིན། གང་ཡིན་ཟེར་ན་དེ་དུས་བུད་མེད་འདི་དྲ་རྒྱ་ནང་ལོགས་འགྲོ་ནས་སྐད་ཆ་ཆེན་པོ་དེ་འདྲ་མང་པོ་ཅིག་བཤད་སོང་། འདི་ང་ཚོའི་ངོས་ནས་ད་ལྟ་དུས་ཚོད་ད་ལྟ་རང་ནས་ང་ཚོའི་གི་གོམ་པ་ནན་པོ་ཅིག་མ་སྤོས་པ་འདྲ་བྱས་ན་མ་འོངས་པ་འདི་རིགས་དེ་འདྲ་མང་རུ་མང་རུ་འགྲོ་བ་འདྲ་བྱས་ན་ང་ཚོ་གི་ངོས་ནས་གཅིག་སྒྲིལ་གཏོར་གི་རེད་ལ་ང་རང་ཚོ་བོད་མི་སྒྲིག་འཛུགས་འདི་གཏོར་ཡག་གི་ཉེན་ཁ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། ལགས། འདི་ངས་འབོད་སྐུལ་ཡིན་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རིམ་པ་འདིའི་ནང་ལ་བཀའ་མོལ་གནང་མཁན་གྱི་བཀུར་འོས་སྤྱི་འཐུས་ཐོག་མ་ཐོག་ནས་ཁ་ཞེ་གཉིས་མེད་ཀྱི་སྡིངས་ཆ་འདིའི་ཐོག་ལ་བོད་མི་ཡོངས་སུ་ཚབ་བྱས་ནས་འགྲེལ་བརྗོད་མ་དགོས་ཐོག་ནས་རྒྱ་གར་གཞུང་ལ་གཞུང་མང་གཉིས་ལ་ཨ་ནི་ཐུགས་རྗེ་ཆེ་གསུངས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཕར་ཞུ་ཡ་གཅིག་དང་། འདི་སྔོན་ལ་ངས་གྲོས་ཚོགས་ནང་ཞུས་མྱོང་། གྲོས་ཚོགས་ནང་ལ་དེ་འདྲས་ཀྱི་བཀའ་མོལ་རིགས་ཕེབས་ཡོང་དང་ལ་སྤྱི་བཏང་ཐུགས་སྣང་གནང་མཁན་གྱི་གནང་མཁན་ཡོད་ཀྱི་རེད། ད་ང་ཚོའི་ཐོག་ནས་ཡིན་ནའི་ད་དེ་ཚོ་ཐོག་ལ་དཔེ་མ་སྲིད་ཀྱི་གྲོས་ཚོགས་ནང་ལ་ཡིན་ནའི་དགོངས་ཚུལ་ཞུ་བྱུང་སོང་དང་ལབ་ཡ་དེ་ཚོ་ནང་ལ་ཕན་ཐོགས་འདུག་དེ་ཡིན་ཙང་དེ་ཁ་ཞེ་གཉིས་མེད་ཀྱི་དགོངས་པ་གསལ་པོ་ཞེ་པོ་ཅིག་འདི་དང་འབྲེལ་བའི་ཐོག་ནས་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་བཀུར་འོས་སྤྱི་འཐུས་ད་ག་རང་གིས་དེ་རིང་འདིར་གསུངས་པའི་སྐབས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་མཚན་གནས་དེ་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་ཡིན་པ། དེ་དང་འབྲེལ་བའི་ཐོག་ནས་བཀའ་གནང་རྒྱུ་དེ་ཚོ་ཚང་མ་ལ་ང་ཚོ་སེམས་ནང་ལ་ཉར་གྱི་ཡིན་ལ། ག་ཚོད་ཐུབ་ཐུབ་ཀྱིས་ད་ངས་ད་གིན་ཞུ་ཡ་འདི་རེད། ཐུགས་ཁྲལ་གནང་མི་དགོས་ལབ་དང་ལ། ཨོ་ད་བཀུར་འོས་སྤྱི་འཐུས་དེ་ཞུ་མི་འདུག་མ་གཏོགས། ད་ངས་ཀྱིས་ང་ཚོའི་ཐོག་ནས་གང་ཐུབ་ཀྱི་ནུས་པ་ཡོད་པའི་ཐོག་ནས་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད་རེད། འདི་ནང་བཞིན་འདི་སྒང་ལ་ཐུགས་ཁྲལ་གནང་དགོས་མི་འདུག་ཟེར་ནས་ཞུ་གི་ཡོད། དེ་ཡིན་ཙང་ད་ལྟ་དེ་ལས་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དགོངས་པ་ཡོད་པ་ནང་བཞིན་ནང་ལ་བཀྲ་མ་ཤིས་ན་ཕྱི་ལ་དོན་འགྲུབ་ཀྱི་མ་རེད་ཟེར་ནས་བཀའ་གནང་སོང་ལ། དེ་ཚོ་ང་ཚོ་སྙིང་ལ་བཅངས་ཀྱི་ཡིན་ལ། ང་ཚོ་ཚང་མས་ཀྱི་དེ་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཡ་དང་། ཨ་ནི་ང་ཚོའི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཀྱི་དེ་སྒང་ལ་ ད་ལྟ་བར་དུ་བྱེད་སྟངས་ད་ག་རང་ཡིན་ལ། ཨ་ནི་ཐུགས་ཁྲལ་མ་གནང་རོགས་གནང་། ང་ཚོའི་ཐོག་ནས་གང་ཐུབ་ཐུབ་ཀྱི་འགན་འཁྱེར་གྱི་ཡིན་ཟེར་ནས་འདི་ཞུ་འདོད་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དེའི་རྗེས་སུ་བཀུར་འོས་སྤྱི་འཐུས་རྒན་པ། དངོས་གནས་དྲང་གནས་ཀྱི་ར་བ་འདི་ནང་བལྟས་པ་ཡིན་ན་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཀྱི་ཉམས་མྱོང་ཆེན་པོ་ཞེ་དྲག་ཡོད་མཁན་གང་ཟག་སྤྱི་འཐུས་ཀྱི་དགོངས་པ་དགོངས་ཚུལ་དོན་གནད་གལ་ཆེན་པོ་ཅིག་ད་ལྟ་གྲོས་ཚོགས་ནང་ལ་བཀའ་བསྡུར་མང་པོ་བྱུང་བ་རེད། ད་ལྟ་ཁྲིམས་གཏུག་ཅིག་དང་འབྲེལ་བའི་ཐོག་ནས་གནད་འགག་ག་འདྲ་ཡིན་པ་དང་དེ་ཚོའི་ཐོག་ལ་ད་ལྟ་བར་དུ་བྱེད་སྐབས་དེ་འགྲིག་གི་འདུག་ད་ད་དུང་ཡིན་ནའི་མུ་མཐུད་ནས་ཡིད་གཟབ་བྱས་ནས་ཕར་འགྲོ་དགོས་རེད་གསུང་ཡ་དེ་ལ་སྙིང་ཐག་པ་ནས་ད་ལྟ་དེའི་ཐོག་ལ་འགན་འཁྱེར་མཁན་དེ་གཙོ་བོ་དེ་ང་ཚོ་ད་ལྟ་ཚོགས་ཆུང་གི་ཐོག་ནས་ཨ་ནི་ཕ་གིའི་དོན་གཅོད་རེད། འབྲེལ་ཡོད་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དུས་ནས་དུས་སུ་བཀའ་ཤག་ལ་སྙན་སེང་དང་ཨ་ནི་ལམ་སྟོན་ཞུ་གི་ཞུ་གི་བྱས་ནས་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་ཨ་ནི་ང་ཚོ་སྔར་ལྷག་གནད་འགག་དེ་ཡས་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་མཐོང་སྟངས་དེ་སྤྱི་ཡོངས་ཀྱི་ཐོག་ནས་འདི་གནད་འགག་ཆེན་པོ་ཡིན་པ་བཅས་ལ་ང་ཚོ་ངོས་འཛིན་བྱེད་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་ཡིན། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་པེབ་དང་འབྲེལ་བའི་ཐོག་ནས་གསུང་རྒྱུ་ད་ག་རང་རེད། ད་ལན་ཉི་མ་བཞི་ལ་ཡི་ཐོན་པ་དུས་ཚོད་ཐུང་ཐུང་ནང་ལ་ཐོན་ཐུབ་པ་བྱུང་ཡོད་རེད། ཁ་སང་ཡང་ཞུས་པ་ཡིན། འདི་གས་དེ་ཡོང་ཡ་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་བཞུགས་ཤག་དེ་སྐབས་དེ་ལ་ཡོད་པའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཡང་འབྲེལ་ཡོད་ཚོ་གིས་ཐུགས་སྣང་གནང་ཡ་དེ་ནམ་རྒྱུན་དང་མ་འདྲ་གི་ཐུགས་སྣང་ཅིག་གནང་བྱས་ནས་བྱུང་བ་རེད། ཡིན་ནའི་ད་དེ་འདྲས་ཅིག་གནང་བ་ཡིན་ན་དེ་འདྲས་གནང་ཐུབ་ཡ་ཅིག་དང་གནང་ཡ་གི་ལམ་ཁ་ཅིག་ཡོད་པ་འདི་གསལ་པོ་ཆགས་ཡོད་ཙང་འདི་མུ་མཐུད་ནས་གནས་ཐུབ་ཡ་ལ་ང་ཚོས་རེ་བ་བྱེད་ཀྱི་ཡོད་ལ། འདི་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་ལྡི་ལི་དོན་གཅོད་དྲུང་ཆེ་འབྲེལ་ཡོད་ལས་བྱེད་ཚོ་གིས་ཞེ་པོ་ཅིག་ཐུགས་འགན་ཆེན་པོ་བཞེས་གནང་སོང་། སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་སྐུ་ངོ་ཕྱི་དྲིལ་བཀའ་བློན་གཙོས་པའི་གི་ཨ་ནི་ཕྱི་དྲིལ་གྱི་ལས་བྱེད་འབྲེལ་ཡོད་ཚོ་ལ་ནས་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་འདོད་བྱུང་། ཨ་ནི་འདི་མུ་མཐུད་ནས་ད་ག་རང་གནས་ཐུབ་ཡ་ལ་ཚང་མས་གི་འབད་བརྩོན་དང་སྤྱང་གྲུང་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་རྒྱ་གར་གཞུང་མང་གཉིས་ལ་ཡང་བསྐྱར་ད་ལྟ་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་གི་གནས་བབ་དེ་ཚད་མཐོ་རུ་བཏང་ནས་Z plus དང་དེ་ཚོ་ཐོག་ལ་ཨ་ནི་དགའ་བསུ་དང་ཐུགས་རྗེ་ཆེ་ཞུས་པ་དེ་ཡང་བསྐྱར་ཐུགས་རྗེ་ཆེ་ཞུས་ནས་ཕར་ཞུ་ཡ་གཅིག་དང་། ཨ་ནི་དེ་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་བདེ་སྲུང་གི་དང་འབྲེལ་བའི་ཐོག་ནས་གི་ད་ལན་ཨ་ནི་ཅིག་ཡག་པོ་བྱེད་ཀྱི་འདུག་ལབ་ནས་མང་པོ་ཅིག་གིས་བཀུར་འོས་སྤྱི་འཐུས་ཁག་ཅིག་གིས་གསུངས་སོང་སྟེ་ངས་འདི་ལ་གའི་དམིགས་བསལ་ཕར་ཞུ་ཡ་མ་བྱུང་། དེ་ཚོ་དེ་ཚོའི་ཐོག་ལ་གའི་ཐུགས་རྗེ་ཆེ། ཨ་ནི་ད་དེ་ཡར་ལངས་ནས་བཤད་མཁན་དེ་ད་གང་ཟག་གཅིག་རེད་དེ། དུས་རྒྱུན་དུ་ད་ང་རང་ཡིན་ནའི་གོ་སྐབས་འདི་ལེན་བྱས་ནས་འབྲེལ་ཡོད་བདེ་སྲུང་གི་ལས་སྣེ་ལས་ཟུར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་འདོད་བྱུང་། མཚམས་མཚམས་ལ་ང་ཚོ་ཅིག་དཔེར་ན་ཆོ་འཕྲུལ་ད་ངས་དེ་སྐད་ཆ་རིང་པོ་ཆགས་ཀྱི་རེད། ད་ཡིན་ནའི་དེ་ཚོ་གནད་འགག་ཡོད་ནི་གོ་སྐབས་ལེན་གྱི་ཡོད། ཆོ་འཕྲུལ་སྨོན་ལམ་སྐབས་འདྲ་གཅིག་པུ་ཡིན་པ་ཡིན་ནའི་གི་བདེ་སྲུང་ལས་ཁུངས་ལས་བྱེད་ཚང་མ་འབྲེལ་ཡོད་ལས་འགན་རེད་ལ། ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་པ་དེ་བསོད་ནམས་རེད། ཆུ་ཚོད་3་པ་ནས་ཡ་གི་སླེབས་ཚར་ཡོད་རེད། འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཆིབས་ཞལ་ཆིབས་བསྒྱུར་ག་དུས་ཡོད་པ་ཡིན་ནའི། ཧ་ལམ་ལམ་ཁ་ཕེབས་ལམ་ཚང་མའི་ནང་ལ་མ་ཆད་པ་བྱས་ནས། ཕ་གིའི་འགན་འཁྱེར་ནས་གནམ་གཤིས་ཆར་པ་བཏང་ནའི་རེད། ག་འདྲས་ཡོད་པ་ཡིན་ནའི་དེ་འདྲས་ད་དེ་དང་འབྲེལ་བའི་ཐོག་ནས་མང་པོ་ཅིག་མ་མཐོང་པའི་གི་ལས་ཀ་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་གི་ལས་ཀ་འགྲིག་བསྡད་ཀྱི་ཡོད་པ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གསུང་ཡོང་དུས་ལ་ཁོ་ཚོ་ཚང་མ་གི་ཚབ་ཞུས་ནས་ངས་དུས་ཚོད་གཅིག་ལེན་པའི་ཐོག་ནས་ནི་ཐུགས་རྗེ་ཆེ་ཞེས་ནས་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་བདེ་སྲུང་ལས་ཁུངས་དང་འབྲེལ་བའི་གི་ལས་གཞི་གཅིག་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དགོངས་འཆར་གཅིག་ཕེབས་སོང་། དགོངས་འཆར་དེ་གསལ་པོ་བྱུང་། གང་ཅི་ཚོགས་ཆུང་གི་ཐོག་ནས་ 2016་17་རང་ནས་ད་ཅིག་ལོ་མང་པོ་ཅིག་གི་ཐོག་ནས་ངོ་ཤེས་ཡོད་པ་ཆགས་ཚར་ཡོད་པ་བྱས། ཡིན་ན་རྒྱན་བརྒྱབ་པའི་སྐབས་དེ་ལ་ཨ་ནི་འདི་རྒྱན་འདི་མཉམ་དུ་བརྒྱབ་བཞག་གི་ཡོད་རེད། འདི་དཔེར་ན་ཆ་བཞག་ན་26་27་ལ་གང་ཟག་གཅིག་ཚོགས་ཆུང་གིས་ངོ་ཤེས་གནང་ཚར་རྒྱུ་ཅིག་ཡིན་པ་དང་། རྒྱན་མ་བརྒྱབ་ཀྱི་ད་ང་ཚོས་ཟླ་བ་ཉི་མ་ཁ་ཤས་ཅིག་དུས་བཀག་བྱེད་ཀྱི་ཡོད་རེད། དེའི་བར་དུ་ལ་ཨ་ནི་ངོས་འཛིན་བྱེད་རྒྱུ། དེ་གས་དེ་རྒྱན་བརྒྱབ་པའི་སྐབས་ལ་རྒྱན་མཉམ་དུ་བརྒྱབ་ཀྱི་འདུག་དེ་སྒྲིག་གཞི་གཏན་འབེབས་ཅིག་གི་ཐོག་ནས་ད་ལྟ་བར་དུ་ལམ་སྲོལ་རེད། སྒྲིག་གཞི་རེད། གང་ཅིའི་ཐོག་ནས་འགྲོ་སྟངས་འདི་དེ་འདྲས་འགྲོ་བསྡད་ཀྱི་འདུག་འདི་ལ་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་འདུག་ལབ་ནས་དགོངས་འཆར་གནང་མཁན་ཡིག་ཐོག་ནས་རེ་ཟུང་གཉིས་དེ་འདྲས་ངས་མཐོང་བྱུང་ལ། དེ་ནང་བཞིན་དེ་རིང་དེ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ད་རྒྱན་བརྒྱབ་པའི་སྐབས་ལ་ཨ་ནི་བོད་ནས་ཚུར་ག་དུས་རྒྱ་གར་ལ་སླེབས་ཡོད་མེད་ལ་བལྟས་ནས་བྱེད་དགོས་ཀྱི་ཡོད་འགྲོ། ཚོགས་ཆུང་གིས་ངོ་ཤེས་གནང་ནས་ཡང་དགོངས་པ་བཞེས་ཡ་མེད་འགྲོ། རྒྱུན་རིང་ཙམ་རྒྱ་གར་ལ་ལྷག་ཚར་ཡོད། འདི་ཚོ་ཐོག་ལ་ཡང་བསྐྱར་ང་ཚོ་བཀའ་བསྡུར་ཏན་ཏན་ཞུ་གི་ཡིན། འདི་ཚོ་ག་འདྲས་འདྲ་ཅིག་ཡོང་ས་རེད། ཡིན་ནའི་ཏན་ཏན་དོ་སྣང་བྱེད་ཀྱི་ཡིན། སྐད་ཆ་བཤད་ཀྱི་ཡིན་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གི་ཐོག་ནས་དེ་སྔོན་ལ་ངས་དེ་སྙན་སེང་ཞུ་ཚར་ཡིན། ད་ལྟ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ། ཏཱའི་སི་ཏུ་རིན་པོ་ཆེ། ཁམས་སྤྲུལ་རིན་པོ་ཆེ་ཁོང་རྣམ་པ་ལ་ཟུར་གསལ་དང་དེ་འདྲའི་མཚན་སྨད་ཞུ་བསྡད་མཁན་གྱི་དེ་འདྲའི་བྱུང་བ་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོ་ག་རེ་བྱས་ཡོད་ཟེར་ད་གའི་དྲི་བ་ཅིག་ཕེབས་སོང་། དེ་དང་འབྲེལ་བའི་ཐོག་ནས་དང་པོ་དེ་ཟླ་ཉིན་རེད། ད་སྤྱི་ཟླ་9་པ་གི་གྲོས་ཚོགས་སྐབས་ལ། ང་ཚོ་བློ་འཚབ་ཆེན་པོ་ཞེ་པོ་ཅིག་དེ་སྐབས་དེ་ལ་གང་ཡིན་ཟེར་ན། ཕྱོགས་གཅིག་ནས་ཞུ་གཏུག་ཞུ་མཁན་གྱི་མི་མང་མང་པོ་ཅིག་དེ་ཕེབས་བསྡད་ཡོད་རེད། དེའི་ནང་ནས། དེའི་ནང་ནས་ཨ་ནི་ཡང་མཉམ་ཞུགས་བྱེད་མཁན་གྱི་ནང་ནས་ད་ལྟ་མཚན་སྨོས་བྱས་ནས་ཞུ་བསྡད་ཡ་གི་གང་ཟག་དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་བྱུང་བསྡད་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གི་ཉེ་འགྲམ་གྱི་ཨ་ནི་གཞིས་ཆགས་སྦིར་ཕྱོགས་ལ་ནས་མི་མང་རང་ནང་ནས་ད་ད་ལན་ང་ཚོ་ཕ་གིར་འགྲོ་ནས་གདོང་ཐུག་རྒྱག་དགོས་འདུག་བཤད་དགོས་ཀྱི་འདུག་བྱས་ནས་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་བྱུང་བའི་སྐབས་དེ་ང་ཚོ་གོ་བའི་སྐབས་དེ་ལ་ང་ཚོ་ཡིན་ན་བློ་འཚབ་དཔེ་བྱུང་། ད་ལྟ་བར་དུ་ཡིན་ན་ཡོང་མཁན་མང་ཆེ་བསམ་ཚུལ་གཅིག་དགོངས་ཚུལ་གཅིག་ཡོད་མཁན་སླེབས་པ་རེད། ད་ཅིག་བྱུང་བ་ཡིན་ན་ག་འདྲ་ཆགས་ཀྱི་ཡོད་འགྲོ་བསམ་བསམ་ཅིག་དང་། ཡིན་ན་ཡང་ཕ་གི་ནས་དགོངས་པ་ཆེ་བཞེས་གནང་ཤག་དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ཁག་ཅིག་གི་ཐོག་ནས་ང་ཚོ་ལ་དེ་སྐབས་དེ་གསུང་མཁན་བྱུང་ར། བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཉམ་དུ་ལ་གནང་ཆོག་དེ་ནང་བཞིན་ད་ལྟ་གནད་དོན་དང་འབྲེལ་བའི་ཐོག་ནས། གཞུག་གུ་དེ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ད་ང་ཚོ་ལ་བཤད་ན་ད་བདེ་སྲུང་ལས་ཁུངས་བཤད་ན་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། དེ་ལས་ད་རྒྱ་གར་རང་ལ་ཁ་ཐུག་ཞུ་གཏུག་ང་རང་ཚོ་རང་བྱས་ན་ཡག་གི་རེད་ཟེར་ནས་དེ་འདྲའི་གསུང་མཁན་བྱུང་ཡོད་ས་རེད་བསམ་བསམ་ཅིག་ད་ངས་དེ་གོ་བཞག་པའི་སྐད་ཆ་ཞིག་རེད། དེ་འདྲ་ཡིན་ད་ལ། ད་དེ་ཚོ་ཚང་མ་གི་ཁྲིམས་ཀྱི་གནས་སྟངས་གནས་བབ་དེ་ང་རང་ཚོ་ཚང་མ་ལ་གཅིག་པ་རེད། ང་ཚོའི་ཐོག་ནས་ནི་འབྲེལ་ཡོད་དེ་ཚོ་ནང་ལ་ཡིག་ངག་གཉིས་ཀྱི་ཐོག་ནས་ས་གནས་ལ་ཞུ་མཁན་བྱུང་ཤག་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་གི་གནས་བབ་ལ་བལྟས་པའི་གི་བཀའ་བསྡུར་གནང་དགོས་ཡ་དེ་ཚོ་ནང་ལ་མཉམ་ཞུགས་བྱས་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་འཐུས་ཤོར་ལབ་ཡ་དེ་ལབ་ཡ་དེ་ང་དེ་རྗེས་ལ་བཀུར་འོས་སྤྱི་འཐུས་ཁོ་རང་ཡོད་པའི་སྐབས་ཅིག་ལ་ཨ་ནི་གལ་ཏེ་བགྲོ་གླེང་དེ་མཇུག་སྒྲིལ་ཚར་མེད་ན་ཨ་ནི་དེ་སྐབས་དེ་ཞུས་བཞག་ན་ག་འདྲ་ཡོད་ན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྩིས་ལོ་2025-26ལོའི་འོ་དེ་ཐོག་ནས་ཨ་ནི་ཆ་ཤས་ལེན་པའི་ཐོག་ནས་ཨ་ནི་བདེ་སྲུང་ལས་ཁུངས་དང་འབྲེལ་བའི་གནད་དོན་གཅིག་དང་དོགས་འདྲི་ཁག་ཁ་ཤས་ཅིག་ཞུ་ཡ་ཡོད། ཐོག་མར་དེ་ལ་ཡ། ཨོ་སི་ཀྲི་ལི་ཡ་ཡོད་པའི་ཆབ་སྲིད་བཙོན་ཟུར་གངས་སེང་ལབ་ཡ་དེ་དང་། བདེ་སྲུང་ལས་ཁུངས་དེ་འབྲེལ་བ་ཆེན་པོ་ཅིག་མེད་འགྲོ་བསམ་པ་འདྲ་བོ་ཅིག་དོ་བདག་ང་རང་ཡིན་ན་ཡང་དོགས་པ་བྱུང་ལ། སྤྱི་ཚོགས་ནང་མི་མང་མང་པོ་ཅིག་དོགས་པ་འདྲ་བོ་བྱུང་འདུག་གང་ལ་ཟེར་ཞུས་པ་ཡིན་ན། ཕལ་ཆེར་གྱིས་ཧ་མ་གོ་བ་ཅིག་ལ་ཡ་ཨོ་སི་ཀྲི་ལི་ཡར་འགྲོ་ཡ་གི་རྒྱབ་སྐྱོར་དེ་རྒྱས་རྒྱག་ཡ་དེ། ད་སང་ཉིན་དེ་རིང་20རེད། ཚེས་པ་གནངས་ཉིན་22རེད། དེའི་སྐབས་ལ་དེ་དང་དེ་ཞེས་བྱ་བ་ཨ་ནི་རྒྱས་དེ་འདྲ་ཅིག་གནད་དོན་མང་པོ་ཅིག་གསུངས་ཡོང་དུས་སྐབས་རང་བཞིན་གྱི་བདེ་སྲུང་ལས་ཁུངས་ནང་ལ་ཅིག་གནས་ཚུལ་མང་པོ་ཧ་གོ་ཡ་ཅིག་དང་འབྲེལ་བ་ཆེན་པོ་ཅིག་མེད་འགྲོ་བསམ་པ་འདྲ་བྱུང་། བྱུང་སྟེ་ཁ་སང་གོང་དུ་ལ་བཀའ་བསྡུར་མང་པོ་གནང་སོང་། བཀའ་ལན་མང་པོ་གནང་སོང་། དེ་གི་འཐུས་པ་ཅིག་ཆོག་གི་འདུག་ཞུ་ཡ་ཡིན། ད་འདས་པ་ལ་མང་པོ་ཞིག་བསྡད་ན་ཁག་པོ་རེད། ཡོང་ཡ་མེད་པ་འདྲ་བོ་ཅིག་རེད་སོང་མ་གཏོགས་ཁེ། ད་གཙོ་བོ་དེ་མ་འོངས་པ་འབྱུང་འགྱུར་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ད་མ་འོངས་པ་འབྱུང་འགྱུར་ད་ལོ་ལོ་དེ་ཡ་གོ་སྟོན་གྱི་ལོ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པའི་གི་ལོ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་དུས། དེ་ལ་ཡང་ད་ལོ་ད་གཞུང་འབྲེལ་གྱི་གོ་སྟོན་སྲུང་བརྩི་ཞུ་ཡ་ལ་སོགས་པ་མང་པོ་ཅིག་ཡོད་དུས་སྐབས་ལ། དེའི་ནང་ལ་ཡང་བདེ་སྲུང་ལས་ཁུངས་དང་དཔལ་ལྡན་བཀའ་ཤག་འགན་འཁུར་བའི་གནད་དོན་ཆེན་པོ་མང་པོ་ཅིག་ཡོད་པའི་ནང་ནས། དེ་ལ་ཡང་གླིང་དར་བླ་ཆེན་རྣམ་པ་ནི་རེད། སྐྱེས་བུ་དམ་པ་མང་པོ་ཅིག་ཕེབས་དགོས་རེད། གདན་འདྲེན་ཞུ་དགོས་རེད། གནད་ཡོད་ཀྱི་མི་སྣ་མང་པོ་གདན་འདྲེན་ཞུ་དགོས་རེད། དེ་དང་དེ་འདྲ་བའི་གི་ལྷག་བསམ་དང་དད་པ་ཆགས་ཞེན་ཅན་གྱི་ཨ་ནི་ང་རང་ཚོ་མི་སྣ་མང་པོ་ཅིག་འཛོམས་ཡོང་དགོས་རེད། དེའི་སྐབས་ལ་འདས་པའི་གི་ཉམས་མྱོང་ལ་ལྟོས་བྱས་ནས་མ་འོངས་པ་ལ་ཡང་དེ་འདྲ་གི་ལག་ལེན་མི་ཡོང་བ་ཅིག་ལ་ཡང་བླ་ཆེན་རྣམ་པ་ལ་ཡང་ཅིག་དང་པོ་ཕེབས་བསུ་ཞུ་སྟངས་ཡིན་ན་རེད། བཞུགས་གྲལ་འཁོད་སྟངས་ཡིན་ན་རེད། ཡར་ལ་ཅིག་ཕེབས་བསུ་ཞུ་ཡ་མར་ཕེབས་བསུ་ཞུ་ཡ་དེ་བདེ་སྲུང་ལས་ཁུངས་ཀྱི་འགན་ཡག་པོ་ཅིག་མ་འཁུར་བ་ཡིན་ན་སྐབས་དེའི་དུས་ལ་ཡང་དོ་ཕོག་ཆེན་པོ་ཞིག་ཆགས་ཡོང་གི་འདུག་དངོས་གནས། གང་ཟག་རེ་ཟུང་ཅིག་གིས་བླ་ཆེན་ཚོ་ཅིག་མཐོང་ཆུང་འདྲ་བོ་དང་རྩིས་མེད་འདྲ་བོ་བཏང་བ་དེ་འདྲས་བྱས་བྱས་ནས་ཨ་ནི་དེའི་དང་འབྲེལ་བའི་བླ་ཆེན་རྣམ་པ་ལ་ཡང་ཨ་ནི་གདུལ་བྱ་སེམས་ཅན་མི་ག་ཚོད་ཡོད་རེད། དེ་དག་ཆ་ཚང་ལ་ཨ་ནི་དོ་ཕོག་འགྲོ་འོང་དུས་སྐབས་ལ་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་བསྟན་པ་ཆབ་སྲིད་ལ་རང་བཞིན་གྱི་གནོད་སྐྱོན་ཆེན་པོ་ཡོང་གི་འདུག་དེ་ཡིན་ཙང་ནས་བདེ་སྲུང་ལས་ཁུངས་ཀྱིས་ད་ལོ་དམིགས་བསལ་གཞུང་འབྲེལ་གོ་སྟོན་གྱི་དེ་འདྲའི་གི་མཛད་སྒོ་མང་པོ་ཡོང་དུས་སྐབས་ལ། དེ་ལ་ཡང་བླ་ཆེན་རྣམ་པ་ཅིག་ཕེབས་བསུ་ཞུ་ཡ་དང་བཞུགས་ས་དང་དེ་ནང་བཞིན་གྱི་མཛད་གཙོ་རྣམ་པ་ཚོ་ཡིན་ན་ཡང་ཡིན་ལ་གཞུང་འབྲེལ་གྱི་མཛད་སྒོ་སྐབས་ལ་ཡང་ལབ་རྒྱུ་གླེང་རྒྱུ་བསམ་ཚུལ་ཨ་ནི་དོགས་པ་གནང་སྟངས་མང་པོ་ཡོང་གི་འདུག་བ། དེ་འདྲ་མི་ཡོང་བའི་གི་རྣམ་པ་ཚོ་གི་ད་ལྟ་ཀྱི་འཆར་གཞི་འདྲ་བོ་དང་བཀོད་སྒྲིག་འདྲ་བོ་དང་དེ་ལ་ཡང་འཆར་སྣང་འདྲ་ག་རེ་ཡོད་ན་དེ་ངེས་པར་དུ་གནང་དགོས་ཀྱི་འདུག་མ་གཏོགས་ཁེ་ཨ་ནི་ང་རང་ཚོ་གོ་སྟོན་ལོ་དེ་ལ་ཡང་ཚོགས་བསགས་ས་ལའང་སྡིག་བསགས་ཡ་ཉེན་ཁ་ཡོང་གི་འདུག་དེ་མི་ཡོང་བའི་ཕྱིར་དུ་ད་ལྟ་སྔ་མ་དྲགས་ཕྱི་མ་དྲགས་ཨ་ནི་དུས་ཚོད་འདུག་བ། དེ་ལ་ངེས་པར་དུ་ཨ་ནི་གཟབ་གཟབ་གནང་དགོས་དེ་དཔེ་གལ་ཆེན་པོ་འདུག་ཞུ་ཡ་དེ་ཡིན། དེ་ནས་དང་པོ་ཞུ་ཡ་གཅིག་ལ་ཡང་བོད་ནས་རྒྱབ་སྐྱོར་བ་ད་བོད་ནས་གསར་པ་ཕེབས་ཡ་དེ་ཚོ་བདེ་སྲུང་བཀའ་བློན་མཆོག་གིས་ཡང་གྲོས་ཚོགས་ནང་ལ་ཡང་རིམ་པ་ཁ་ཤས་གསུངས་ཡོད་པའི་བཟོ་འདྲ་ཅིག་རེད། དེ་ནས་རྒྱ་གར་གཞུང་དུ་སྐད་ཆ་བཤད་ཡ་དང་བོད་ནས་ཡར་རྒྱབ་སྐྱོར་བ་ཡོང་ཡ་དེ་ཚོ་ལ་ཡང་ཏོག་ཙམ་ཡག་པོ་ཅིག་ཡོང་ཡ་གི་ལམ་ཁ་དང་སྟབས་བདེ་བོ་སྤྲད་ཅིག་དེ་འདྲ་གནང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ཁ་སང་ངོ་མ་གསུངས་ཡོད་དུས་ད་ལྟ་དེའི་ཐོག་ལ་ཡང་གནས་སྟངས་གནས་བབ་ཨ་ནི་ག་འདྲ་འདྲ་ཆགས་ཡོད་ན་བཟང་ཕྱོགས་ཀྱི་ཐོག་ལ་ག་འདྲ་འདྲ་ཅིག་ཤུགས་རྐྱེན་བྱུང་སོང་ཟེར་ཞུ་ཡ་གཅིག་དེ་ཡིན། ཨ་ནི་དེའི་རྗེས་ལ་ཡང་ཨོ་སི་ཀྲི་ལི་ཡ་ཆབ་སྲིད་བཙོན་པ་ད་དེ་འདྲའི་འགྲོ་ཡ་རྒྱས་རྒྱག་ཡ་ཅིག་འདུག་བ། ཨོ་སི་ཀྲི་ལི་ཡ་འགྲོ་ཡ་གི་ཆབ་སྲིད་བཙོན་པ་རྒྱས་རྒྱག་ཡ་དེ་ཚོ་ད་བཙན་བྱོལ་ནང་ལ་ཡང་ཆབ་སྲིད་བཙོན་པ་ཕལ་ཆེར་རྫོགས་འགྲོ་གི་ཡོད་རེད། རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་སྡེ་ཚན་འདི་དང་འདི་ཞེས་བྱ་བ་ཅིག་ཕལ་ཆེར་བཏང་ཡ་གི་གྲ་སྒྲིག་ཡོད་རེད། ཨ་ནི་དེ་འདྲས་ཅིག་གི་སྤྱི་ཚོགས་ནང་ལ་ཤེས་འདོད་ཡོད་མཁན་མང་པོ་ཅིག་འདུག་དེ་ཡིན་ཙང་ནས་ཆབ་སྲིད་བཙོན་པ་དེ་ཚོ་རྫོགས་སོང་ན་དེའི་རྗེས་ལ་ཡང་དེ་ག་འདྲ་བྱས་ནས་བཏང་ཡ་རེད། བང་རིམ་ག་འདྲ་འདྲ་བོ་སྒྲིག་ཡ་རེད། ཨ་ནི་དེ་ཞུ་ཡ་ཅིག་ཡིན། ཨ་ནི་མཐའ་མ་དེ་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕྱི་རིགས་སྐྱེས་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡང་ཤ་ཞེན་དང་ལྷག་བསམ་གྱི་ཐོག་ལ་ཡང་ཨ་ནི་ང་རང་ཚོའི་གཞིས་ཆགས་ཁག་དང་ཨ་ནི་འདི་ཚོ་ལ་མང་པོ་ཅིག་ཡོང་འདུག་གི་རེད། འདི་ཚོ་ཡོང་བའི་ནང་ནས་ཡང་ཏོག་ཙམ་གོ་རྟོགས་དང་ཉམས་མྱོང་དང་ རྒྱབ་ལྗོངས་མེད་མཁན་གྱི་མི་ཏོག་ཙམ་ཉམ་ཆུང་འདྲ་བོ་དེ་ཚོ་ལ་ཡ་གཞིས་ཆགས་ཁག་ལ་བསྡད་ཡ་དང་ཡོང་ཡ་ལ་སོགས་པ་དེ་རྒྱ་གར་གཞུང་དང་འབྲེལ་བའི་ཡིག་ཆ་དེ་འདྲའི་གི་ཐོག་ལའང་དཀའ་ངལ་རེ་ཟུང་འཕྲད་བསྡད་ཀྱི་ཡོད་པ་སོགས་འདྲ་ཅིག་འདུག་དེ་འདྲའི་གལ་སྲིད་དཀའ་ངལ་ཡོད་པ་དེ་ཚོ་ལ་ཡ་དཔལ་ལྡན་བདེ་སྲུང་ལས་ཁུངས་བརྒྱུད་བྱས་ནས་རྒྱ་གར་གཞུང་ལ་ཡང་འབྲེལ་བ་བྱས་ནས་ཡིག་ཆ་དེ་འདྲ་ཅིག་རག་ཡ་དང་རག་ཡ་གི་ཐབས་ལམ་དེ་འདྲ་དཀའ་ངལ་མི་ཡོང་བ་ཨ་ནི་འབད་བརྩོན་འདྲ་བོ་གས་གནང་ཡོད་རེད་དང་མ་རེད། གནང་ཡ་ཡོད་རེད་དང་མ་རེད། དེ་ངེས་པར་དུ་གནང་དགོས་ཀྱི་འདུག་མ་གཏོགས་མི་ཉམ་ཆུང་ཁ་ཤས་ཅིག་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཨོང་། ཏོག་ཙམ་འཇོན་ཐང་ཡོད་མཁན་ནུས་པ་ཡོད་མཁན་དེ་ཚོ་ནི་ག་པར་འགྲོ་དང་འགྲིག་འདུག་ག་ར། དེ་ཚོ་དེའི་ཐོག་ལ་ཡང་དགོངས་བཞེས་ཅིག་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་དོན་གལ་ཆེ་ཤོས་གཅིག་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཆ་ཤས་ལེན་པའི་ཐོག་ནས་བསམ་ཚུལ་གསུངས་ཡོད་ཙང་དེ་ལ་བསྐྱར་ཟློས་མི་དགོས་པའི་ཐོག་ནས། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་འགས་ད་ལྟ་ཨོ་སི་ཀྲོ་ལི་ཡ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ད་ལྟ་གཞིས་སྤོས་ཀྱི་ལས་གཞི་ཐོག་ལ་དེ་སྔ་ཡིན་ན་གླེང་སློང་མང་པོ་ཞིག་ཡོང་གི་ཡོད་རེད། ད་ལན་ཕལ་ཆེར་ཕྱག་སྦྲེལ་སྤྱི་འཐུས་གོང་དུ་གཅིག་མ་ཞིག་བྱུང་མ་སོང་། ད་འདི་བྱུང་དགོས་རྒྱུ་མཚན་དེ་སོ་སོའི་ངོས་འཛིན་ཞུ་ཡས་ལ་དེ་སྔ་ལོ་ཁ་ཤས་ཅིག་འགག་བྱས། ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་དེ་གོང་གི་གྲོས་ཚོགས་ནང་ལོགས་གསལ་བསྒྲགས་བྱུང་བ་གཞིར་བཟུང་ད་དེ་ཡང་བསྐྱར་ལས་འགོ་བཙུགས་ཀྱི་ཡོད་པ་དེ་ལས་འགོ་བཙུགས་བྱས། ཨ་ནི་ད་ལྟའི་ཆ་ལ་གཞིས་སྤོའི་ལས་གཞི་འགྲོ་བཞིན་གྱི་ཡོད་པར་བརྟེན་ནས་ཨ་ནི་གྲོས་བསྡུར་དེ་ཙམ་སླེབས་མེད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་ལ་ཨ་ནི་གཙོ་བོ་བདེ་སྲུང་བཀའ་བློན་དང་ལས་བྱེད་གཙོ་བོ་བཀའ་ཤག་དང་དེ་ག་ནང་བཞིན་ད་དོན་གཅོད་ལས་བྱེད་ཚང་མས་ཀྱིས་ཨ་ནི་ཕྱག་ལས་གནང་བྱས་ལས་འགོ་བཙུགས་ཐུབ་པ་བྱུང་རེད། དེ་ལ་བསྔགས་བརྗོད་ཞུ་གི་ཡོད། མུ་མཐུད་ནས་ལས་དོན་འདི་དེ་སྔ་ནང་བཞིན་ཅིག་ལམ་ལྷོང་ཐོག་ནས་འགྲུབ་ཐུབ་པའི་རེ་བ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་འདྲི་ཞུ་བའི་གཅིག་དེ། རྒྱ་ནག་གཞུང་གིས་ཨ་ནི་དམ་དྲག་རེད། དྲག་གནོན་བྱས་པའི་ཐོག་ནས་ད་བོད་ནས་ཕྱིས་སུ་ད་གསར་དུ་འབྱོར་མཁན་གྲངས་ཀ་ཉུང་ཉུང་ཞེ་པོ་ཆགས་ཡོད་རེད། ཉེ་ལམ་ལོ་གཅིག་གཉིས་ནང་ལོགས་ལ་བོད་མི་ག་ལ་གང་འཚམ་ཅིག་སླེབས་ཐུབ་རེད་དེ། གོ་ཐོས་ལ་ཨ་ནི་བོད་པ་གཅིག་ཕར་རང་འཇགས་ལོག་དགོས་བྱུང་བ་དང་། དེ་ལོག་བྱས་ཕ་གིར་བཀག་ཉར་དང་དཀའ་ངལ་འཕྲད་པ་དང་དེའི་བརྒྱུད་རིམ་གྱི་ཐོག་ནས་མང་པོ་ཅིག་ལ་དཀའ་ངལ་འཕྲད་པའི་གནས་ཚུལ་ཅིག་གོ་གི་འདུག་ངས་གཙོ་བོ་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་ཡས་ལ། དེ་སྔ་གྲོས་ཚོགས་ནང་ལོགས་གླེང་སློང་བྱུང་བ་རེད། ད་ལྟ་གསོག་སྒར་སློབ་གྲྭ་ཨ་ནི་བོད་ནས་ཕེབས་མཁན་ཉུང་ཉུང་མ་ཞིག་ཡོད་མ་རེད། དེ་གི་ལོ་ཚད་ཅན་པའི་ཐོག་ནས་དཀའ་ངལ་འཕྲད་བྱས། ཨ་ནི་གྲོས་ཚོགས་ནང་ལོགས་ནས་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ཨ་ནི་བསམ་ཚུལ་ཞུས་ཏེ་ཡིན་ན་འདི་ལ་སྒྲིག་གཞི་ད་ལྟ་ཨ་ནི་བསྐྱར་བཅོས་མ་བྱས་པའི་ཐོག་ནས་གང་ལྟར་དཀའ་ངལ་འཕྲད་བྱས་བསྡད་ས་མེད་པ་ལ་ནི་ཁོ་རང་གི་འདོད་པ་གཞིར་བཟུང་སློབ་སྦྱོང་བྱེད་ཡས་མེད་པའི་ཐོག་ནས་དེ་འདྲས་ཅིག་ལོག་དགོས་བྱུང་བ་དང་དེའི་རྐྱེན་པའི་ཐོག་ནས་ཨ་ནི་ད་ལྟ་གནས་སྟངས་འདི་རེད་དམ་མ་རེད་ཟེར་ནས་བཀའ་འདྲི་ཞུ་གི་ཡོད། དེ་འདྲས་ཅིག་ཡིན་པ་ཡིན་ན་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་རེད། ང་རང་ཚོ་ངོས་ནས་འཐུས་ཤོར་ཆེན་པོ་ཅིག་རེད། དེ་ལ་དགོངས་པ་བཞེས་དགོས་པའི་གནས་སྟངས་ཆགས་ཀྱི་འདུག་བྱས་ཙང་དང་པོ་ངས་གཙོ་བོ་བཀའ་འདྲི་འདི་ཞུ་གི་ཡོད། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་གནད་དོན་གཞན་གཅིག་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བལ་ཡུལ་གྱི་ཨ་ནི་བོད་མིའི་དཀའ་ངལ་དང་འབྲེལ་བའི་ཐོག་ནས་གནད་དོན་འདི་གླེང་སློང་བྱས་སོང་། བྱས་ཙང་བལ་ཡུལ་གྱི་གནད་དོན་འདི་གླེང་བའི་སྐབས་སུ་ལ། ནམ་རྒྱུན་དཀའ་ངལ་ཅིག་གསུང་གི་རེད། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཞེ་དྲག་ཞུ་མ་དགོས་པ་དང་དེ་འདྲས་ཅིག་གསུང་གི་རེད་དེ། ད་ལན་བདེ་སྲུང་བཀའ་བློན་གྱི་ཨ་ནི་བཀའ་ལན་ཐོག་ནས་བཀའ་ཤག་ནང་ལོགས་ལ་དངོས་གནས་བལ་ཡུལ་གྱི་བོད་མི་ཚོ་དཀའ་ངལ་ཡོད་པ་དང་ཡིག་ཆ་རེད། གནས་སྟངས་སྤྱི་ཡོངས་ཀྱི་ཐོག་ནས་མ་འོངས་པ་དཀའ་ངལ་ད་རུང་ཆེ་ཡོང་ངེས་ཀྱི་ཉེན་ཁ་ཅིག་གཟིགས་ཀྱི་ཡོད་ཙང་དེ་ལ་ཨ་ནི་གྲོས་བསྡུར་བྱུང་ཡོང་གི་ཡོད་ཙང་ཨ་ནི་དཀའ་ངལ་སེལ་ཐབས་ཐོག་ལ་འབད་བརྩོན་གནང་གི་ཡོད་གསུངས་སོང་། དེ་གསུངས་པ་ལ་གོ་རྟོགས་བྱུང་བ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་བཀའ་མོལ་ཙམ་མ་ཡིན་པར་དངོས་ཡོད་ཀྱི་ལག་ལེན་གྱི་ཐོག་ནས་ཨ་ནི་དཀའ་ངལ་སེལ་ཐུབ་པའི་རེ་བ་ཞུ་གི་ཡོད། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ཁ་གསལ་དེ་ཞུས་བཞག་ན་མ་འགྲིག་པ་མི་འདུག་ཉེ་ལམ་བལ་ཡུལ་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རྫུན་མ་རྒྱལ་མཚན་ནོར་བུ་ཅིག་ཡོང་གི་ཡོད་རེད་ཟེར་ནས་གསལ་བསྒྲགས་འདི་འདྲ་བྱུང་རེད། དེ་ལ་གནས་ཚུལ་མང་པོ་ཅིག་ཐོག་ནས་ད་གང་ལྟར་གསར་འགྱུར་ནང་ལོགས་བལྟ་བ་ཡིན་ན་གང་ལྟར་ཁོ་རང་བཀག་དགོས་པའི་གནས་སྟངས་འདི་འདྲ་ཆགས་ཡོད་རེད། དེ་ཐོག་ལ་སྤྱི་ཡོངས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་བདེ་སྲུང་གི་ཐོག་ལ་དོ་སྣང་གནང་གི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་། རྒྱ་ནག་གཞུང་གི་བྱེད་སྟངས་དེ་ལྷག་པར་དུ་ཡང་སྲིད་དང་འབྲེལ་བའི་ཐོག་ནས་བྱེད་སྟངས་དེ་ཨ་ནི་ཉེ་ལམ་རྒྱལ་མཚན་ནོར་བུ་བེད་སྤྱོད་བཏང་བྱས་དབྱིན་སྐད་ཐོག་ལ་ ཨ་ནི་རྒྱ་ནག་གཞུང་གིས་ཇི་མ་ཇི་བཞིན་ཚིག་བེད་སྤྱོད་བྱས་བྱས་ཁྱབ་བསྒྲགས་བྱེད་སྟངས་ལྟ་བ་ཡིན་ན། ད་འདི་བེད་སྤྱོད་ལོག་པ་བཏང་ཡས་ཀྱི་དམིགས་ཡུལ་ཅིག་བསྒྲིགས་པ་ནང་བཞིན་ད་བཏང་ཡས་ཀྱི་དུས་ལ་བཏང་བྱས། ཨ་ནི་བོད་ནང་ལོགས་ལ་བོད་མི་ཚོ་ལ་ཨ་ནི་རྦད་ཁོ་ར་གདུག་རྩུབ་འོག་ལ་དེ་འདྲའི་གི་ཨ་ནི་ངོས་འཛིན་ཐོབ་ཡ་འབད་བརྩོན་བྱེད་པར་དེ་ལམ་ལྷོང་འགྲོ་ཡོད་མ་རེད། བོད་མི་ཚོ་གི་མཐའ་གཅིག་ཏུ་དེ་ལ་ངོས་ལེན་ཞུ་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་བལ་ཡུལ་ལྟ་བུ་གནས་སྟངས་དེ་ལ་མ་འོངས་པ་ལ་དེ་འདྲའི་ཐབས་ཇུས་ངན་པ་བཏིང་གི་ཡོད་ན། དེའི་རྐྱེན་པའི་ཐོག་ནས་བོད་མི་ཡོངས་དང་དེའི་གི་གནས་སྟངས་ལ་དཀའ་ངལ་ཆེན་པོ་ཡོང་ཡས་ཀྱི་ཉེན་ཁ་ཅིག་སླེབས་ཀྱི་ཡོད་པ་མཐོང་གི་འདུག་དེ་ལ་ཨ་ནི་བདེ་སྲུང་ཙམ་མ་ཟད་འདི་དྲིལ་བསྒྲགས་དང་སྤྱི་ཡོངས་ཀྱི་ཐོག་ནས་ད་གདོང་ལེན་བྱ་ཡས་ཀྱི་གནས་སྟངས་ཅིག་བབས་ཤག་དེ་ཐོག་ལ་ཏན་ཏན་དགོངས་པ་བཞེས་ཀྱི་ཡོད་རེད། ད་རུང་དགོངས་པ་ཆེ་ཙམ་ཅིག་བཞེས་དགོས་འདུག་ཞུ་བ་ཡིན། ཐུགས་རྗེ་གནང་། ཤར་རྩེ་11་དང་ཀརྨ་15་བར་དུ་གསོལ་ཇའི་བར་གསེང་ཡིན།